ཚོ་དུས་གསུམ་བདེ་ལེགས། ས་གནས་ཨོ་སི་ཁྲི་ཡ་ནས་ད་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཡོད། ད་རེ་བ་གི་ཐོག་ནས་ད་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་ཟེར། སྤྱིར་བཏང་ནས་ད་བཀྲ་ཤིས་པ་གི་གནས་ཚུལ་ཞེ་དྲག་གོ་ཡ་མི་འདུག་ཨ་ནི་དེ་རིང་ང་སྐད་ཆ་བཤད་དགོས་ཡ་དེ་ད་ལྟ་དར་ནག་གུང་ཁྲན་གྱི་ཐོག་ནས་སྤྱི་ཟླ་9་པའི་ནང་ལ་དྷ་རམ་ས་ལ་ལ་སྐད་འབོད་རྒྱག་གི་ལས་ཞུ་དོ། ད་རང་གི་ཐོག་ལ་ཡིན་ཞུ་ཡ་ཡོད་ར། སྔོན་མ་ལོ་ནས་ཡང་ཁོང་ཚོས་སྐད་འབོད་རྒྱག་ཕ་ནི་འདྲ་མ་འདྲ་བྱས་ནས་ད་སྤྱི་འཐུས་གྲོས་ཚོགས་དེ་གཏོར་བཤིག་བཏང་ཐུབ་པ་རེད། དར་ནག་རུ་ཁག་དར་ནག་གུང་ཁྲན་གྱི་ཨ་ནི་ར་ལུག་དེ་ཚོ་བྱས། ཨ་ནི་དེའི་སྒང་ལ་ར་ལུག་ཆེ་བ་གསུམ་བྱས། དེའི་སྒང་ལ་ར་ལུག་གཏེར་དཔོན་གང་ཁ་ཤས་ཅིག་བྱས་ནས་ར། ད་འདི་སྔོན་མ་སྐད་ཆ་དེ་ཚར་བ་རེད། ཁུངས་སྐྱེལ་མེད་པའི་སྐད་ཆ་འདྲ་མ་འདྲ་བཤད་བྱས། ད་ད་ལོ་གི་གནས་ཚུལ་འདི་ཡང་དར་ནག་རྒྱ་མོ་བསྟན་ཡག་འདི་གཅིག་བྱས། ཨ་ནི་དེ་ནས་ཚེ་བརྟན་ནག་རིལ། ད་དེ་གཉིས་གཉིས་འདྲ་བོ་ཞུ་འདུག་ད་དངོས་གནས་ནག་རིལ་ཆ་གཅིག་ལ་ཤ་ཤོ་ར། བསྟན་ཡག་ཚེ་བརྟན་ནག་རིལ་ཆ་གཅིག་དེ་གཉིས་གཉིས་ཀྱིས་གོ་སྒྲིག་བྱས་ནས་ད་དྷ་རམ་ས་ལ་ལ་སྐད་འབོད་བྱེད་ཀྱི་གནས་ཚུལ་འདྲ་བོ་ཅིག་འགྲོ་བསྡད་འདུག་ཨ་ནི་ཁོང་ཚོ་ད་མི་མང་ལ་འབོད་སྐུལ་འདྲ་བོ་ཞུ་ཡ་འདྲ་བོ་འདྲ་བྱས། ད་སྐད་འབོད་ལ་ཤོག་ད་བོད་རྒྱལ་ཁབ་ཀྱི་དོན་དག་ལ་ཡིན་པ་འདྲ་བོ་ཅིག་བོད་གཞུང་གི་དོན་དག་ལ་ཡིན་པ་འདྲ་བོ། བོད་ཀྱི་དམངས་གཙོ་དེའི་དོན་དག་ལ་ཡིན་པ་འདྲ་བོ་བྱས་ནས་མི་མང་ལ་སྐྱག་རྫུན་བཤད་ནས་འདྲ་མ་འདྲ་བཤད་བསྡད་འདུག་ཨ། ད་དེ་འདྲའི་གི་ཅིག་བྱེད་པ་ལ་ནི་མི་ཆ་མགོ་སྐོར་ད་མི་ཆ་ནི་ད་ལྟ་གི་གནས་ཚུལ་གོ་ཡ་བྱས་པ་ཡིན་ན་ད་དར་ནག་གུང་ཁྲན་ནི་ག་རེ་ཟ། ཞ་ར་ཚོགས་པ་ལབ་ཅིག་འདུག་ཨ། འོ་དེ་ལ་ཅིག་མི་མང་ག་ལབ་དགོས་རེད། མེམ་བར་རྐང་གསུམ་མ་ཤེས་ས་མ་རེད་ཟེར་ར། ད་རྐང་གཅིག་དེ་ད་ལྟ་ཚེ་བརྟན་ནག་རིལ་བྱས། རྐང་གཉིས་པ་དེ་བསྟན་ཡག་ནག་རིལ། ནག་རིལ་ཆ་དེ་ཆ་གཅིག་བྱས་ར། འདྲས་བྱས། ད་ཁོང་ཚོའི་སྒང་ལ་ཡང་བཀའ་བཏང་མཁན་དེ་འདྲས་ཅིག་ཡོད་ར། དེ་ཚོའི་གི་ཐོག་ནས་རེད་ཤག་ཟེར་ར། ད་ཁོང་ཚོ་དངོས་གནས་བྱས་ན་ལས་འགུལ་ནག་པོ་དེ་འདྲས་བྱེད་དགོས་ཡོད་དུས་ཙམ་པ་ལ་ཅིག་ད་དངུལ་དེ་ག་ནས་རག་གི་ཡོད་ནས་ད་གཅིག་ནས་རག་དགོས་གོ་ར་ཡ། དེ་བཀའ་བཏང་མཁན་ལ་རེ་བ་མ་བརྒྱབ་པ་བྱས། པེ་ཤག་བསྡུ་ཡ་བྱོས་ར། དེ་ཡང་མི་མང་རྩ་ནས་སློང་རྒྱག་ག་འགྲོ་ཡ་ཞིག་ད་དེ་དཔེ་ཐབས་སྐྱོ་བོ་མཐོང་གི་འདུག་ཟེར་ལབ་ཡིན་ར། ནི་སྐད་ཆ་གཉིས་ཆགས་གོ་ར། དང་པོ་དེ་མི་མང་ལ་མགོ་སྐོར་ཅིག་ཡོད། གཉིས་པ་དེ་ལ་མགོ་སྐོར་ཡོང་བ་མ་ཟད་ཕ་གི་དེ་སྟོང་པ་བཟོས་ར། ནི་མགོ་སྐོར་ཡོད་ས་ཁ་ཤས་ནས་དངོས་གནས་ཐབས་སྐྱོ་བོ་དེ་འདྲ་ཡིན་གྱི་རེད། དཔལ་འབྱོར་ཐོག་ནས་དཔེ་སྐྱོ་བོ་ཡོད་རྒྱུ་དེ་འདྲ་ཡོད་རེད། ཁོང་ཚོ་མགོ་སྐོར་བ་ལ་འགྲོ་ནས་ཨ་ནི་སྒོར་མོ་500་གཅིག་ལ་མགོ་འཁོར། སོ་སོའི་གི་མི་ཚེ་ལུས་སེམས་གུང་ཁྲན་ཏང་གི་ལྟ་བ་བྱས་ནས་ད་ལུས་སེམས་གཉིས་ཆ་ལོ་བཙོང་བཞག་གི་འདུག་ད་སྒོར་མོ་500་500་ཉི་མ་རེ་རེ་ལ། ད་མི་ལ་དེ་ཡ་མཚན་པོ་ར། དངོས་གནས་བྱས་ན་ད་ང་ཚོ་ཉམས་མྱོང་སྡུག་ཅག་གཅིག་བསགས་དུས་ཙམ་པ་ལ་ནི། འདི་ལ་བབས་ཀྱི་སློབ་གསོ་ཅིག་ཐེབས་དགོས་གོ་ར་ཡ། Every bad experience, there should be a lesson ར། ལེ་སན་ཅིག་དགོས་གོ་ར། ཡིན་ནའི་དེ་རག་མི་འདུག་བ། ཉི་མ་ལོ་སྙིང་རྗེ། བ་ལ་ཀོ་པི་ནས་དར་ནག་དེ་འདྲའི་ཡར་བསྐོང་། ཧུན་སུར་ནས་བསྐོང་། དེ་ནས་ས་གནས་ཁང་ཁ་ཤས་ཁ་ཤས་ནས་དར་ནག་དེ་འདྲའི་ག་ལབ་དགོས་རེད། དར་ནག་གཡོག་པོ་དར་ནག་གཡོག་དེ་འདྲའི་བསྐོང་ནས་ཨ་ནི་ཆར་གདུང་ཟེར་ནད་པ་ཆགས་ཤི་རོགས་བྱེད། གཅིག་ནས་ཤི་བའི་སྐད་ཆ་ཡི་གོ་སོང་ར། དེ་ཚོ་མང་པོ་བྱེད། དཔལ་འབྱོར་ལ་དཀའ་ངལ་འཕྲད། ཚོང་རྒྱག་ཡ་གི་དུས་ཚོད་དེ་ལ་འགྲོ་མ་ཐུབ། དེ་འདྲས་བྱས་ནས་དཀའ་ངལ་མང་པོ་ཞིག་འཕྲད། ད་དེ་ལ་དཔག་པའི་གི་ངོས་ནས་བྱས་ན་མི་སྤྱང་པོ་བྱས་ན། དར་ནག་ཡིན་པ་ཡིན་ནའི་ཀླད་པ་ཏོག་ཙམ་ཡོད་རྒྱུ་བྱས་ན་ད་སློབ་གསོ་ཐེབས་དགོས་གོ་ར། ཡིན་ནའི་སློབ་གསོ་ཐེབས་མེད་པའི་གི་སྐད་ཆ་འདྲ་བོ་ཞིག་འདུག་ད་དེ་ཡང་རྗེས་མ་ལྟ་ཡར་ད་ཕྱི་ཟླ་9་པའི་ནང་ལྟ་ཡར་ད་སློབ་གསོ་ཐེབས་རྒྱུ་དེ་ཚོ་ཁ་ཤས་ཡོང་གི་མ་རེད་ར། ཡིན་ན་ཡང་ཁོང་ཚོ་ཅིག་མི་འདྲ་བོ་ཅིག་མང་པོ་ཞིག་ཅིག་གྲ་སྒྲིག་བྱེད་རྒྱུ་མི་གཅིག་1000་ཡིན་ན་ཅིག་ཡིན་ལ་ནི་སྐྱག་རྫུན་རོ་ར་བཤད་བསྡད་འདུག་ད་སྤྱི་ཚོགས་དྲ་རྒྱ་ནང་ལ་གོ་ཡ་འདུག་ནེ་པཱལ་འདྲ་བོ་ཅིག་ཡིན་པ་ཡིན་ན་ཕ་གི་ལ་མི་མང་ལ་ད་འུ་ཐུག་ཐུག་བྱས་ནས་འབོད་སྐུལ་ཞུས་བསྡད་འདུག་ད་ནག་པོའི་གི་ལས་ཀ་དེ་ལ་རྒྱབ་སྐྱོར་བྱེད་རོགས་བྱེད་ལབ་ན་ནི་ག་བ་རེ་བྱས་ནས་སྒོར་མོ་འབུམ་ག་ཚོད་རེ་ཅིག་འབྱོར་སོང་། ད་པེ་ཤག་དེ་བེད་སྤྱོད་བཏང་དགོས་ཀྱི་རེད་ཟེར་ར། ད་དངུལ་དེ་ག་ནས་སྐོར་འབྱོར་ཡིན་ན་ལབ་ཡ་དེ་རེད་ད། འོ་འདི་བསམ་བློ་བཏང་ཡ་རེད། འབྱོར་སོང་ལབ་དགོས་ར། ད་སྤྱིར་བཏང་ནས་འཛམ་གླིང་རྒྱལ་ཡོངས་ལ་དང་བླངས་ཀྱི་མི་མགོ་དེ་ཚོས་ཀྱི་སློང་རྒྱག་བསྡད་ཀྱི་འདུག་ལབ་ཡོད་ད། དེ་གི་ཐོག་ནས་ཡོང་སྲིད་པ་ཅིག་ཕྱི་རྒྱལ་ནས་སླེབས་སོང་ལབ་ཡ་གི་སྐད་ཆ་ཞིག་འདུག་བ། དེ་ཡང་ངེད་ཀྱིས་འདུག་བསམ་བཏང་དུས་ཙམ་པ་ལ་རྒྱ་གར་ནང་ལོགས་ལ་ནག་པོ་རུ་སྐྱོག་དེ་ཚོས་ཀྱི་དངུལ་དེ་ཕར་ཕྱི་རྒྱལ་ལ་བཏང་ཕ་ནས་ཚུར་སླེབས་བྱས་ནས་ད་མི་མང་མགོ་སྐོར་ཡོང་ཡ་ཆེད་དུ་དངུལ་དེ་དངོས་གནས་ཁོ་རང་ག་བ་ཊེ་རེ་སི་བྱེད་མ་ཐུབ་ཡ་ལབ་ཡ་ཅིག་ར་ཡ། འོ་འདི་འདྲ་བྱས་ནས་མ་ནི་ཝ་ཤིང་ལབ་ཤི་ཏོ་ཨིན་སྐད་ནང་ལ་ཨིན་འདྲ་འདྲ་བོ་ཅིག་བྱེད་དགོས་རེད་བསམ་གྱི་འདུག་ར། ད་ཁ་ཅིག་འདི་བ་གོ་ཡ་བྱས་ན་ད་ལྟ་ཕ་རི་སི་ལ་ད་ལྟ་རྒྱ་མོ་ཏེ་ཡ་ན་ག་རི་དེ་ག་རེ་ཟ། ཅིག་ཁ་རྒྱག་པ་འདྲ་བོ་ཅིག་ཞེ་པོ་ཅིག་བཤད་ནས་བསྡད་ནས་ཨ་ནི་དེ་ནས་ཡང་ལྷག་དཀར་སྒོར་གཞས་ཡོད་ས་འདྲ་བོ་ཅིག་ལ་ཡོང་ནས་ཕི་ཕི་འདྲ་བོ་ཞིག་འཁྲབ་བསྡད་འདུག་ལབ་ཀྱི་འདུག་ག་རེ་ཆགས་ཡོང་གི་རེད། སྐྱག་པ་ཟ་ཡོང་དགོས་ཀྱི་རེད། ལྷག་དཀར་ལབ་ཡ་དེ་བོད་རྒྱལ་ཁབ་ཆེན་པོའི་གི་ཆེད་དུ་རེད་མ་གཞི་རྒྱ་མི་གུང་ཁྲན་ཏང་གི་ཆེད་དུ་མ་རེད་ར། ད་ངས་འདུག་བསམ་བཏང་དུས་ཙམ་པ་ལ་མོ་ཡང་མིན་ན་ཕི་ཕི་འཁྲབ་པའི་ཆེད་མི་སུ་རག་གི་འདུག་དེ་འདྲའི་ལྟ་ཡ་གི་ཆེད་དུ་ཅིག་སླེབས་ཡིན་སྲིད་པ་ཅིག་རེད། དེ་མེད་ན་ཡང་སོ་པ་བྱས་ནས་སླེབས་སྲིད་པ་ཞིག་ཡིན་པ་ཡིན་སྲིད་ཀྱི་རེད་ར། དེ་མ་ཡིན་པ་ཡིན་ན་ར་ལུག་དེ་འདྲ་མང་ལོས་འདུག་ལྟ་ག་ལས་ནས་དེ་ཚོ་མགོ་སྐོར་གཡོག་དགོས་བསམ་གྱི་ཡོད་སྲིད་པ་ཅིག་རེད་ར། དེ་འདྲའི་ཐོག་ནས་ལྷག་དཀར་སྒོར་གཞས་འདྲ་འདྲ་ཡོང་གི་དེ་འདྲ་མོ་བ་མོ་དེ་འདྲ་ལས་ན་སྒོར་གཞས་ནང་ལོགས་ལ་ཨེ་ནར་ཇི་ཚང་མ་པོ་སི་ཊིབ་ནས་ནེ་གེ་ཊིབ་བཟོས་ཤི་ཏོ། ཞེད་སྣང་ཚ་བོ་ལ་ནི་ད་སུན་འདྲ་དེ་ཚོ་སླེབས་ར་ཡ་དཔེ་ཉེན་ཁ་ཆེན་པོ་ར། ལྷག་དཀར་སྒོར་གཞས་འཁྲབ་ས་དེ་བ་ལ་སུན་འདྲ་དེ་ཚོ་རྩ་བ་ཉིད་ནས་ཁས་ལེན་བྱེད་ཀྱི་ཡོད་མ་རེད། བཏང་ཡ་ཡོད་མ་རེད། ད་འདི་དང་མཉམ་དུ་སྐད་ཆ་གཞན་པ་གནས་ཚུལ་དེ་འདི་རེད་ཤག་ད་ལྟ་ཧྥ་རན་སི་ཕ་རི་སི་ནང་ལོགས་ལ་ཅིག་ཕ་གིའི་མི་མང་འཛོམས་ས་གི་ཟུར་དེ་བ་ལ་ཅིག་བོད་པ་རྐང་གསུམ་ཅིག་བསྡད། དེའི་འཁྲིས་ལ་སློང་གི་ཕོར་པ་ལབ་ཡོད། ད་ལྟ་ངེད་ཀྱི་སློང་རྒྱག་ཡ་གི་ཕོར་པ་ད་ཡིན་ཡ་ད་ཌོ་ནེ་ཤན་བོག་སི་འདྲ་བོ་ཅིག་ཁྱེར་ནས་ད་སློང་རྒྱབ་བསྡད་འདུག་ལབ་ཀྱི་འདུག་ཨ་ནི་རྗེས་ལ་སྐད་ཆ་དྲི་ག་འགྲོ་དུས་ཙམ་པ་ལ་ད་དེ་ག་རེ་གི་ཆེད་དུ་རེད་ལབ་དུས་ཨ་ནི་ལབ་ཡ་མི་འདུག་དངོས་གནས་བྱས་ན་སློང་རྒྱབ་པ་ཡིན་ན་ག་རེ་གི་ཆེད་དུ་ཡིན་པ་དེ་ལབ་དགོས་ཀྱི་ར། བདེན་པའི་གི་ཆེད་དུ་དངོས་གནས་དོན་དག་ཡག་པོ་ཆེད་དུ་ཡིན་ན་མི་མང་གིས་ཞལ་འདེབས་རྒྱབ་དང་རྒྱབ་རེད་བ་ཡ། ཡིན་ནའི་དོན་དག་ལབ་ཡ་མེད་རྒྱུ་སློང་གཅིག་པོ་རྒྱབ་བསྡད་ནས་ངོ་ཚ་ཡ། དོན་དག་ལབ་ཡ་མེད་རྒྱུ། ཨ་ནི་མི་གིས་པེ་ཤ་སྤྲད་ཡ་ལས་ཉོབ་ཀྱི་རེད། སྤྱིར་བཏང་ནས་ད་མི་གིས་ཧ་གོ་འགྲོ་གི་འདུག་དེ་སློང་རྒྱག་མཁན་དེ་ནག་པོ་གི་ཏེ་ཡ་ནག་རིག་གི་ཐོག་ནས་རེད། དེ་ཧ་ལ་གོ་གི་འདུག་ར། ཨ་ནི་བོད་གཞུང་གཏོར་བཤིག་བཏང་ག་འགྲོ་ཡ་གི་དར་ནག་གུང་ཁྲན་གྱི་ལས་འགུལ་དེ་ཡིན་པ་ཡང་ཧ་གོ་གི་འདུག་ཡིན་ནའི་སྐད་ཆ་དྲིས་ཀྱི་རེད་བ། འདི་ག་རེ་ཆེད་དུ་རེད་ལབ་དུས་ལབ་ཡ་མི་འདུག་དཔེ་ཞབས་འདྲེན་ར། དངོས་གནས་བྱས་ན་འདི་དགོས་རེད། འདི་ག་ལ་འཛིན་ཅིག་སྤྲད་དགོས་ཀྱི་ར། སྒོར་མོ་རེ་རེ་བྱས་པ་ཡིན་པ་ཡིན་ནའི། ད་ལྟ་དར་ནག་གི་ག་བ་ག་ས་སློང་བརྒྱབ་ནས་ཨ་ནི་འདི་སྟོན་ཡ་འདུག་བས། འཛིན་སྟོན་ཡ་ཡོད་མ་རེད། འདི་སྒང་ལ་དངུལ་དེ་ག་བ་ལ་བེད་སྤྱོད་བཏང་ཡིན་དེ་འདྲས་ལབ་ཡ་ཡོད་མ་རེད་ད། དངུལ་འདྲ་བོ་འདྲས་ཕ་རི་སི་དེ་བ་ལ་བསྡུས་སྤྲད་ནས་ག་རེ་བྱེད་ཨ། ངོ་ར་གནམ་གྲུ་ཊི་ཀེ་ཊི་གཏོང་ཡ་ཡིན་ན། དེ་ལ་དར་ནག་གི་མི་གོ་སྒྲིག་བྱེད་མཁན་གསུམ་དེ་ཁོ་རང་ཚོ་གི་ལྟོ་གོས་ཆེད་དུ་ཡིན་ན་དེ་དྲི་བ་སླེབས་ཀྱི་འདུག་ང་ལ་དྲི་བ་སླེབས་ཀྱི་འདུག་ར། དེ་ནས་པ་དེ་འདྲས་བྱུང་བསྡད་ཤག་ཟེར་ར། དེ་ནས་བལ་ཡུལ་དེ་བ་ལ་ཅིག་མི་ཡོང་མཁན་མི་འདུག་ལབ་ནས་སྐད་ཁོ་ར་ཤོར་བསྡད་འདུག་ཨ། ད་ང་རང་ཚོས་ཀྱི་ཡིན་གཅིག་མིན་གཅིག་བྱེད་དགོས་རེད་འདྲ་བོ་འདི་ལབ་ནས་ཕྱོགས་གཅིག་ལ་ལྟ་ན་མི་1000་ཡོང་གི་ཡོད་ལབ་དགོས། ཕྱོགས་གཉིས་པ་དེ་ལ་ལྟ་ན་པེ་ཤག་དེ་ནས་འབྱོར་སོང་ད། ད་མི་དེ་ཡིན་གཅིག་མིན་གཅིག་ཡོང་རོགས་བྱེད་ཡིན་ལབ་ནས་འབོད་སྐུལ་ཞུས་བསྡད་དགོས། ད་ཁྱེད་ཚོ་ཁྱེད་མི་རྐུབ་བཏང་མཁན་རང་རེད་ཨ། ཞབས་འདྲེན་ར། བོད་གཞུང་གཏོར་བཤིག་བཏང་ཡ་ལ་མི་མང་ལ་དེ་འདྲས་བྱེད་བསྡད་དེ་འདྲས་དཔེ་ཐབས་སྐྱོ་བོ་མཐོང་གི་འདུག་ར། དཀོན་མཆོག་ལ་ཡིན། ད་ཁྱེད་ཚོ་མིག་ལྟ་བསྡད་ཀྱི་ཡོད་ད་ང་ཚོ་ནི། ད་ཡོང་རོགས་ཡོད་རེད་བ། སྤྱི་ཟླ་9་པ་ཟིན་རོགས་འདུག་བ། སྤྱི་ཟླ་8་པ་ནས་ཟིན་ཚར་སོང་། ད་ཁྱེད་རང་ཚོ་ག་རེ་ག་རེ་བྱེད་ཀྱི་འདུག་ལྟ་ཡ་རེད། ད་དངོས་གནས་ཁོ་ར་ལྟ་ཡ་རེད། གོང་ས་མཆོག་གི་མཚན་འདི་བེད་སྤྱོད་ལོག་པ་བཏང་ག་དུས་ཡིན་ནས། གོང་ས་མཆོག་རང་ལབ་བསྟན། གོང་ས་མཆོག་གི་ཚིག་དེ་མེད་ན་ཁྱེད་རང་ཚོ་ལ་སོ་སོ་ལ་ཀུན་སྤྱོད་ཡག་པོ་མེད་པ། ལྟ་བ་ཡག་པོ་མེད་པ་ར། དེ་འདྲའི་རྐྱེན་གྱིས་ཡ་བྱེད་ནས་རག་གོ་མ་ར། ཁ་ནས་སྐད་ཆ་བཟང་པོ་ཅིག་བཤད་ཡ་མེད་པ། བོད་ཀྱི་བསྟན་པ་ཆབ་སྲིད་ལ་ཕན་ཡ་གི་ལས་འགུལ་མེད་པ། ཡ་བྱེད་ནས་རག་གོ་མ་ར། གོང་ས་མཆོག་གི་མཚན་དེ་བེད་སྤྱོད་བཏང་ནས་ལ། ངོ་ཚ་ཡ་མ་རེད། དཀོན་མཆོག་ཁོ་ར་ལ་ཡིན། ཧེ་ཝི་ཞེད་སྣང་ཚ་བོ་རེད། ཁྱེད་ཚོ་དཀོན་མཆོག་ལ་ཡིན། ད་དུས་ཚོད་སྡུག་ཅག་ཞེ་པོ་ཅིག་སླེབས་རེད། ད་ག་འདྲ་མ་འདྲ། མི་1000་ཡོད། ཁ་རྒྱག་པ་ཞེ་པོ་ཅིག་ཤ་བྱས་ན་མ་ཤེས་ནས་ཁྱེད་རང་ཚོ་མི་ཚད་ནས་བསྡད་འདུག་ལབ་ནས། ཁྱེད་རང་ཚོ་ནང་ཁུལ་ལ་དར་ནག་གི་གུང་ཁྲན་ཏང་གི་ད་གུ་རུབ་ཡོད་རེད་བ། ད་ཨོན་ལའིན་གུ་རུབ་དེ་འདྲའི་ནང་ལོགས་ལ་འདུག་གནས་ཚུལ་ཁྱབ་བསྡད་འདུག་ཨ། ཡར་ཤོག་མར་ཤོག་ལབ་ནས་ལ་དྭགས་དུ་བ་ལ་མི་ལ་འབོད་སྐུལ་བྱས་ནས་བསྡད་འདུག་ཁ་སང་ཉི་མ་དུ་བ་ཅིག་ལ་སྤེན་པ་ཚེ་རིང་ཡར་རྐང་སྟེགས་འགྲོ་ནས་ཡིན་ན་ཡང་ཉུ་རོ་ཉུ་རོ་འདྲ་བོ་ཅིག་གཏམ་བརྗོད་འདྲ་བོ་ཅིག་འཁྲབ་སོང་། ག་རེ་བྱེད་ད། དེ་ནས་མི་རག་ཡོད་མ་རེད་པས། གཏམ་བརྗོད་འཁྲབ་ནས་མི་མང་ཚོ་གཉིད་སད་ཚར་ཡིན་གྱི་རེད་ད། ལ་དྭགས་མི་མང་ཚོ་གཟབ་གཟབ་བྱེད་དགོས་ཀྱི་རེད་དངོས་གནས་ལ་ཡིན། ད་ལ་དྭགས་དར་ནག་དེ་ཚོ་ངེད་ཀྱིས་ལ་དྭགས་སྐད་རང་ད་རེད་བསམ་གྱི་མི་འདུག་ར། ལ་དྭགས་དར་ནག་དེ་ཚོ་ད་ལྟ་ལ་དྭགས་ལ་ཡོད་པའི་གི་བོད་པ་ལྟ་བ་ལོག་པ་ཡིན་རྒྱུ་དེ་འདྲས་རེད་བསམ་གྱི་འདུག་ར། ཁ་ཅིག་ལ་དྭགས་སྐད་རང་ཡིན་ན་ད་ཆོས་བརྒྱུད་སྤྱི་འཐུས་མོའུ་འགལ་ལ་སོགས་པའི་གི་སྐད་ཆ་དེ་འདྲ་རྩ་བ་ཉིད་ནས་བྱེད་ཀྱི་མ་རེད། ལ་དྭགས་སྐད་མང་པོ་ཞེ་པོ་ཅིག་ད་རྡོ་རྗེ་གདན་དུ་བ་ལ་ལོ་ནས་ལོ་ཕྱིན་ནས། དགུན་ཁ་དུས་ཚོད་ག་དུས་ཡིན་ནའི་ཟླ་བ་དྲུག་བདུན་ཁོ་ར་ཕྱག་འབུམ་ཕུལ། མཎྜལ་བསག་ཡ། མ་ཎི་བསག་ཡ། སྒྲོལ་མ་བསག་ཡ་ར། ཁོང་རྣམ་པ་ད་ད་ནི་སྦྱིན་པ་བཏང་འདུག་བྱས་ནས་བཞུགས་འདུག་ཨ། ལ་དྭགས་ཀྱི་པི་ཡོར་ལ་དྭགས་ཀྱི་བོད་པ་ཡོད་ཡོད་རེད། ད་ཡིན་ན་ཡང་ད་ནི་ངས་ལ་དྭགས་ཀྱི་རང་ལབ་རྒྱུ། བྱས་ཙང་ལ་དྭགས་ནས་མི་ཁྲིད་ལ་ཡ། ལ་དྭགས་ཀྱི་རང་ད་རེད་བསམ་གྱི་མི་འདུག་ངེད་ཀྱི་རེ་བ་ཡང་རྒྱག་གི་ཡོད། ལ་དྭགས་ཀྱི་དེ་ཚོ་དངོས་གནས་ཆོས་ལ་དད་པ་ཡོད་མཁན་དངོས་གནས་དེ་ཚོ་དངོས་གནས་ཧ་ལས་པ་འདུག་ད་དེའི་རྡོ་རྗེ་གདན་ལ་རྒྱུན་རིང་པོ་བསྡད་ན་ཧ་གོ་འགྲོ་གི་རེད། ལ་དྭགས་མི་དེ་ཚོ་མ་ནི་མ་ཕེབས་ནས་སྤི་ཏི་དང་ལ་དྭགས་དེ་ཚོ་ར། ད་ད་ལྟ་དར་ནག་ཕྱོགས་ལ་འགྲོ་མཁན་དེ་ཚོ་སྤེན་པ་ཚེ་རིང་མ་གཞི་སྐད་ཆ་བཤད་ས་མེད་པ། རྒྱ་གར་གྱི་དཔོན་པོ་དེ་ཚོ་ལ་མཉམ་དུ་སྐད་ཆ་བཤད་པ་ལ་གོ་སྐབས་མ་རག་པ་ཡིན་ན་སྐད་ཆ་བཤད་འཇོན་ཐང་མེད་ནི་ཨ་ནི་ཡིན་མ་འགྲོ་ཡིན་ན་ག་རེ་ཡིན་ན་གང་ཤེས་ར། ནི་ད་ཕྱི་རྒྱལ་གྱི་ཡུལ་གྲུ་ཁག་ལ་ནི་དཔོན་པོ་དེ་ཚོ་ཐུག་པ་ལས་སྐད་ཆ་བཤད་སྟངས་མ་འགྲིག་དེ་འདྲའི་འདྲ་མ་འདྲ་བྱས་དེ་ནི་ཡ་བྱེད་མཁན་རག་གོ་མ་ར། ཁོ་རང་ཡོད་ཤོས་དེ་ད་རག་མ་རེད་བསམ་ནས་བོད་པ་སྤྱི་ཚོགས་ཡོད་ས་ཚང་མ་ལ་འགྲོ་ནས་བོད་པ་གིས་ཧ་གོ་གོ་རུང་ང་ཚོའི་གི་ང་རང་ཚོའི་གི་འཐབ་རྩོད་དེ་རང་བཙན་ཡིན་པ་ཧ་གོ་གོ་རེད། ང་རང་ཚོ་ལ་དེ་གི་ཐོག་ལ་ཞེ་དྲག་ཞེ་དྲག་བཤད་དགོས་ཡ་ཡོད་མ་རེད། བཤད་པ་ཡིན་ན་དཀྲུག་ཤིང་གི་སྐད་ཆ་དེ་འདྲའི་བྱས་ནས་འབད་བརྩོན་བྱས་ནས་བཤད་ཀྱི་འདུག་ཨ། གཞན་པ་ང་ཚོ་ལ་རང་བཙན་འཐབ་རྩོད་ཐོག་དང་བོད་རྒྱལ་ཁབ་དེ་ག་འདྲའི་རྩ་ཆེན་པོ་ཡིན་མགྱོགས། ཆོས་བརྒྱུད་སྤྱི་འཐུས་རྣམ་པ་ག་འདྲའི་རྩ་ཆེན་པོ་ཡིན་མགྱོགས་ར། ཨ་ནི་བོད་ཀྱི་ཆོས་དང་རིག་གཞུང་དེ་ག་འདྲའི་རྩ་ཆེན་པོ་ཡིན་མགྱོགས། དེ་ཚོ་ཚང་མ་ཧ་གོ་འགྲོ་གོ་ར། ཡིན་ན་ཡང་སྤེན་པ་ཚེ་རིང་འདྲ་བོ་ཞིག་འདུག་འཁྱམས་ནས་བསྡད་ཀྱི་འདུག་དེ་ག་རེ་བྱས་ནས་རེད། ལྟ་བ་ལོག་པ་སྤྲད་ཡ་ཆེད་དུ་ར། འདི་དང་མཉམ་དུ་ཨ་ནི་ག་བ་ག་ས་ལ་འགྲོ་ནས་འོས་ཤོག་ཐོབ་ཀྱི་རེད་བསམ་མེད་ཅིག་དང་ལོ་ལྔ་གྲོད་ཁོག་རྒྱག་མ་སོང་ཡ་ཡིད་བཞིན་ནོར་བུ་ལ་ཡིན་ད་ལོ་ལྔ། ད་ལྟ་བོད་པའི་སྤྱི་ཚོགས་རྦད་ཁོ་ར་གཏོར་བཤིག་བཏང་སོང་བ། ཧ་ལས་པའི་ཞེད་སྣང་ཚ་པོ་བཟོས་ས། འདི་པ་ར་ལ་གོང་ས་མཆོག་གི་འཁྲིས་ལ་འདྲ་བོ་འགྲོ་ནས་གོང་ས་མཆོག་གི་ཕྱག་ཟིན་དེ་འདྲ་བྱེད་ཀྱི་འདུག་བ། དེ་འདྲ་ག་བ་བྱས་ཡོད་རེད། དཀོན་མཆོག་གོང་ས་མཆོག་ལ་གྲིབ་ཤོར་ཡ་ཉེན་ཁ་ཡོད་རེད། ད་ནག་པོའི་གི་གྲིབ་དེ་དཀོན་མཆོག་ལ་ཡིན། གོང་ས་མཆོག་ལ་ད་དེ་འདྲ་མ་གནང་ན་ཡག་པོ་ཡོད་རེད། སྔོན་མ་སྔོན་མ་དེ་བ་ལ། ལོ་གསར་རྟག་པར་ཞིག་ད་ང་ཆུང་དུས་ནས་ཕྱིན་ང་ར་དྲན་པ་གསོ་ཡ་དེ་གོང་ས་མཆོག་གི་ཕྱག་དབང་རག་ལོ་གསར་ལ། མི་ཚང་མ་བང་ཁ་བང་ཁྲིད་ནས་བསྡད། རེ་རེ་ཕྱིན་ཕྱག་དབང་རག་གི་རེད། ང་རང་ཆུང་དུས་སྐབས་སུ་ལོ་ལྟར་ར་ཤི་ཕྱག་དབང་རག་གི་ཡོད། འདི་པ་ར་པ་ར་ལ་བོད་ཁྱིམ་སློབ་གྲྭ་གི་ཐོག་ནས་པྲོ་གྲམ་འདྲ་བོ་འདྲ་ཡོད་པ་དང་གོང་ས་མཆོག་མཇལ་དུས་ཚོད་ཕྱག་དབང་རག་ད་ག་རག་ཡོད། ད་འདི་རྗེས་ནས་ཨ་ནི་ང་ཆེན་པོ་ཆགས་དུས་འདིའི་སྐབས་སུ་ནས་ཕྱག་དབང་འདི་མཚམས་བཞག་བཞག་འདི་རྒྱུ་མཚན་འདི་ཨ་ནི་ག་རེ་ཟ། སྐྱེ་དམན་རེ་ཟུར་ཇི་སྙེད་གོ་ཡ་དེར་ད་འདི་གི་མགོ་ལ་ཅིག་དུག་བྱུག་རྒྱུ་འདྲ་ཨ་ནི་ཕྱག་དབང་རག་དུས་ཙམ་པ་ལ་གོང་ས་མཆོག་ཕྱག་ལ་དུག་འཁྱེར་གྱི་རེད་བསམ་ཡ་ཡིན་འདྲ་མིན་འདས། ཨེ་འདྲ་བྱས་ནས་ཡོང་གི་འདུག་ད་དེ་འདྲས་ཀྱི་ཐོག་ནས་ཕྱག་དབང་འདི་མཚམས་བཞག་ཡིན་ན། ད་ང་ཚོ་མི་ནག་དེ་ཚོ་ལ་ཕྱག་དབང་འདི་མཚམས་བཞག་ན་ཡག་པོ་ཡོད་ར་ཡ། གོང་ས་མཆོག་གི་སི་ཁྱུ་རི་ཊི་ཡིན་ལབ་དགོས་ར། ད་ལྟ་ཕ་གི་གོང་ས་མཆོག་སུ་ཐུག་ག་བཏང་མཁན་ཡིན་པ་ཡིན་ནའི་དེ་ཚོ་གི་ཅེག་བྱེད་དགོས་ར། ཡང་གོང་ས་མཆོག་འདི་ཁ་ལ་འཁྱེར་ནས་ཅིག་འདྲ་མ་འདྲ་དབང་ཡོད་བཤད་ནས་ཡོང་མཁན་དེ་ཚོ་ལས་ལས་སླ་བོ་ཕྱག་དབང་འདི་གནང་བཅུག་ཡོད་མ་རེད། ད་དཔེ་ཉེན་ཁ་གོང་ས་མཆོག་གི་སྐུ་ཚེ་ལ་ཉེན་ཁ་གཅིག་པུ་ཆགས་དགོས་རེད། འདི་གཅིག་རེད། གཉིས་པ་དེ་ལ་སྐུ་ཚེ་ལ་ཉེན་ཁ་མ་བྱུང་པ་ཡིན་ནའི་གྲིབ་ཤོར་དགོས་རེད། གོང་ས་མཆོག་ལ་གྲིབ་ཤོར་དགོས་རེད་ད། ད་ལྟ་མིའི་གི་རྣམ་འགྱུར་ཐོག་ནས་ཕེབས་རྒྱུ་ར། གྲིབ་ཤོར་དགོས་རེད་ད། ཨ་ནི་སྙུང་ཡ་དང་འདྲ་མ་འདྲ་བྱུང་གི་འདུག་ཨ་གོང་ས་མཆོག་ལ། ཨ་ནི་ཐུགས་སྐྱོ་ཏོག་ཁོ་ག་འདྲས་འདུག་སྐུ་པར་དེ་ཚོ་ནང་མཇལ་ཡ་འདུག་ཨ། སྤྱིར་བཏང་ནས་ལུས་ཀྱི་འཕྲོད་བསྟེན་ལབ་ཡ་དེ་སྐད་ཆ་གཅིག་ཆགས་དགོས། ཡིན་ན་ཡང་སེམས་ཀྱི་འཕྲོད་བསྟེན་ལབ་ཡ་ཅིག་ཡོད་ར་ད། Happiness, joy, prosperity ར། དེ་ཚོ་ཚང་མ་ལོ་གི་ག་རེ་ཡོད་རྒྱུ་དེ་ཚོ་ཚང་མ་ལོ་ཞལ་ལ་མཇལ་ཡ་ཡོད་པ་སྐོར་ར་ཞལ་རས་ལ། ཡིན་ནའི་ད་ལྟ་ལོ་ཁ་ཤས་ཤིག་ནས་བྱས་ནས་ཞལ་རས་ག་རེ་ཟ་ལས་སླ་བོ་འཛུམ་དམུལ་དམུལ་དེ་ཞེ་དྲག་ཞེ་དྲག་མཇལ་ཡ་མི་འདུག་བ། དམིགས་བསལ་གྱི་ད་ལྟ་ཉེ་ཆར་གྱི་དུས་ཚོད་ལ་ དཔེ་ག་རེ་ལབ་ག་རེ་ཞུ་དགོས་རེད། ད་གོང་ས་མཆོག་དངོས་གནས་ཁོ་རང་མཇལ་དུས་ཙམ་པ་ལ་སེམས་པ་སྐྱིད་པོ་བྱུང་ཡས་ཀྱི་འདི་རེད་དོ། དྲང་པོ་བཤད་ན་གོང་ས་མཆོག་ད་འཛམ་བུ་གླིང་གི་ག་རེ་ལབ་དགོས་རེད། best health treatment ཡོད་རེད་བ། ད་ཨ་རི་དུ་བ་ལ་ཆོས་བརྒྱུད་ནང་ནས་རེད་བ། knee surgery ཐོག་ནས། ཡིན་ན་ཡང་ད་ལྟ་ཞལ་རས་ཀྱི་ཐོག་ནས་དངོས་གནས་ཀྱི་ག་རེ་ལབ་དགོས་རེད། སྤེན་པ་ཚེ་རིང་མཉམ་པོ་པར་ཅིག་བརྒྱབ་འདུག་དེ་ནང་གོང་ས་མཆོག་ཐུགས་སྐྱོ་པོ་ཞེ་པོ་ཅིག་བཞུགས་འདུག་དཔེ་སེམས་པ་སྐྱོ་ཡ་རེད་ད། གོང་ས་མཆོག་འཁྲིས་ལ་འདྲ་མིན་སྣ་ཚོགས་ནག་པོ་དེ་ཚོ་མ་བཏང་ན་ཡག་པོ་ཡོད་རེད། དཀོན་མཆོག་ལ་གྲིབ་ཤོར་ཡ་དཔེ་ཉེན་ཁ་ཡོད་རེད། གྲིབ་ག་ཚོད་མང་ང་ཤོར་བས་ན་འདི་ལ་དཔག་པའི་གི་སྐུ་ཚེ་ལ་གནོད་ཡ་གི་ཉེན་ཁ་དེ་ཆགས་ཀྱི་ཡོད་རེད། ངའི་བུ་རྒྱུད་ཡིན་ད། ད་ལྟ་གོང་ས་མཆོག་མཇལ་ཁ་བཏང་དང་མ་བཏང་ལབ་མཁན་དེ་ཚོ་མི་རྐང་ཁ་ཤས་ཅིག་གི་ལག་པ་ལ་རེད་བ། ང་འདྲ་བོ་ཅིག་ཡིན་ན་རེད་བ། ད་ལྟ་ལོ་མང་པོ་གོང་ས་མཆོག་གི་བྱིན་རླབས་དེ་རག་མྱོང་། ད་ད་ལྟ་ང་རང་གོང་ས་མཆོག་ལས་སླ་པོ་མཇལ་ཡ་མ་རག་པ་ཡིན་ནའི་ང་རང་གི་ལས་ཀ་དེ་གོང་ས་མཆོག་གི་ལོ་མང་པོ་བྱིན་རླབས་རག་རྒྱུ་གི་རྐྱེན་གྱིས་འདུག་སེ་བྱས་ནས་བོད་པ་ཡིན་པའི་གི་སོ་སོ་བདེན་པའི་གི་ལམ་ལ་ཅིག་འགྲོ་ནས་བསྡད་ཡོད་རེད། ང་འདྲ་བོ་ཅིག་ཡིན་ན་རེད་བ། གོང་ས་མཆོག་ཡིན་གཅིག་མིན་གཅིག་ད་ལྟ་མཇལ་ཁ་མ་རག་ན་ཨ་ནི་ང་ག་རེ་ལབ་དགོས་རེད། ངེད་ཀྱིས་འཇོན་གྱི་མ་རེད་བསམ་གྱི་ཡོད་མ་རེད། ག་རེ་བྱས་ནས་ཟེར་ན་རེད་བ། སོ་སོའི་གི་དེ་གམ་གྱི་བག་ཆགས་ཡག་པོ་དེ་འདྲ་བསགས་བཞག་ཡོད་རེད་བ། མི་ཚེ་ནང་ལ། འདི་ག་ལ་སོ་སོའི་གི་ཀུན་སློང་བཟང་པོ་ར། ཨ་ནི་ལས་ཀ་དེ་བདེན་པའི་གི་ལས་ཀ་བྱས་ན་གོང་ས་མཆོག་མཇལ་ནི་རེད་མ་མཇལ་ནི་རེད། ཨ་ནི་རང་བཞིན་གྱི་བྱིན་རླབས་དེ་ཐོབ་འགྲོ་གི་རེད། ད་ཁྱེད་ཚོ་ནག་པོ་རིགས་སུ་གྱུར་པ་གི་གོང་ས་མཆོག་ཐེངས་མ་1000་མཇལ་ནས་བྱས། 2000་མཇལ་ནས་བྱས། ཁྱེད་རང་ཚོ་ལ་གོང་ས་མཆོག་གི་བྱིན་རླབས་དེ་རྩ་བ་ཉིད་ནས་ཁ་ལ་ཕོག་གི་མ་རེད་ཞུ་ཡ་ཡིན་པ། གཟུགས་པོ་ལ། ཨ་ནི་སེམས་ལ། ད་ག་རང་གི་ཐོག་ནས་ད་ད་ལྟ་ཉེ་ཆར་བྱུང་རྒྱུ་དེ་ར། ད་ད་ལྟ་ཨ་རི་ལ་སྐལ་བཟང་དབང་མོ་ལ་ངས་བརྗོད། ད་དེ་མིག་ཆུ་འདྲ་བོ་ཞིག་བཏང་ནས་བསྡད་འདུག་དེའི་ཐོག་ལ་ང་ཐད་གཏོང་གཞན་པ་ཅིག་བཟོས་ཡིན་ར། ད་ལྟ་ང་ད་ག་རང་གི་སྐོར་ལ་ཡིན་པ། ཁྱེད་རང་ཚོ་དར་ནག་གུང་ཁྲན་ར། དེའི་གི་ལས་ཀ་བྱེད་མཁན་ལས་འགུལ་དེ་ནང་ལོགས་ལ་ག་རེ་ལབ་དགོས་རེད། གུང་ཁྲན་གྱི་ནག་པོ་ཆ་གཅིག་ལབ་ཞིག་འདུག་ཨ། བསྟན་ཡག་ནག་པོ་དང་ཚེ་བརྟན་ནག་པོ་ལབ་ནས་གཉིས་འདྲ་བོ་ཞུ་འདུག་འོ་དེ་གཉིས་ཀྱི་འགོ་ཁྲིད་པའི་གི་ད་ལྟ་དར་ནག་གི་ཨ་ནི་བོད་གཞུང་གཏོར་བཤིག་བཏང་ཡས་ཀྱི་ཆེད་དུ་སྐད་འབོད་ཅིག་བྱེད་ཀྱི་ཡིན་ལབ་ནས་ད་མི་བསྐོངས་ནས་བསྡད་འདུག་ཨ། བསྐོང་ཡས་ཐབས་ཤེས་བཏང་གི་འདུག་ཨ། ངས་བྱས་ན་རག་མ་རག་ཡིན་ནས་གལ་སྲིད་རག་པ་ཡིན་ན་ཡང་ཁྱེད་རང་ཚོ་གི་བྱེད་ཡས་དེ་དུས་ས་གནས་ནོར་བཞག་ཟེར་ཅིག་ཞུ་ཡས་ཡིན་ར། དུས་ཚོད་དེ་ནོར་བཞག་ར། ས་གནས་ནོར་ཡས་དེ་ག་རེ་རེད། གོང་ས་མཆོག་རྡ་རམ་ས་ལ་ལ་བཞུགས་དགོས་རེད་ར། ཨ་ནི་གོང་ས་མཆོག་རྡ་རམ་ས་ལ་བཞུགས་དུས་ཙམ་པ་ལ་ཁྱེད་རང་ཚོ་གི་ཁ་ལ་གོང་ས་མཆོག་ཁྱེད་ཨ་ནི་སྐད་འབོད་བྱེད་སའི་གོང་ས་མཆོག་ལ་སྐད་འབོད་བྱེད་བསྡད་འདུག་ཨ། བོད་གཞུང་གཏོར་བཤིག་བཏང་གི་ཡིན་ཟེར་ལབ་ན་ད་གོང་ས་མཆོག་མེད་པ་བཟོ་གི་ལབ་ཀྱི་ཡོད་རེད། ད་ཁྱེད་རང་ཚོ་ད་ག་རང་རེད། རྒྱ་མི་གིས་བཙན་བྱོལ་བོད་གཞུང་ལབ་ཡ་དེ་ལ་སྐྲག་ནས་བསྡད་ཀྱི་ཡོད་རེད། ག་རེ་བྱས་ལབ་ན་བོད་ཀྱི་ཕྱི་ལ་བོད་པ་ཡོད་མཁན་དེ་ཚོ་སེམས་ལ་ངར་ཡོད་རེད་ར། སེམས་ཤུགས་ཡོད་རེད་ར། བོད་རང་བཙན་རྩོད་ལེན་བྱེད་ཀྱི་ཡིན་ལབ་ནས་སེམས་ཤུགས་ཡོད་རེད། ལས་འགུལ་སྤེལ་དགོས་རེད་ལབ་ནས་རྒྱ་མི་གཞུང་འདི་བཙན་བྱོལ་བོད་གཞུང་ལབ་ཡ་གི་ཐ་སྙད་ད་ག་རང་ལ་ཞེད་ནས་བསྡད་ཀྱི་ཡོད་རེད། ད་དེང་སང་བཙན་བྱོལ་བོད་གཞུང་ལབ་ཡ་དེ་གཏོར་བཤིག་བཏང་གི་འདུག་ཨ། ནང་ལོགས་ལ་ལས་ཀ་བྱེད་མཁན་ནག་པོའི་ག་རེ་ལབ་དགོས་རེད། དར་ནག་གི་གུང་ཁྲན་གྱི་མི་སྤང་ཁྱི་ཁ་ཤས་ཅིག་གཏོར་བཤིག་བཏང་བསྡད་ཀྱི་འདུག་ཨ། ད་དེང་སང་ཡིན་ན་ཡང་འདི་ནང་ལོགས་ལ་བདེན་པ་རྒྱལ་ལོ་གི་ཕྱག་ལས་གནང་མཁན་ང་ཚོ་ཆོས་བརྒྱུད་སྤྱི་འཐུས་རྣམ་པ་དང་ད་དེ་ནས་རང་བཙན་འཐབ་རྩོད་པ་གི་སྤྱི་འཐུས་རྣམ་པ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཕུར་པ་རྒྱལ་གདོང་ལགས་ར། འཇུ་ཆེན་དཀོན་མཆོག་ཆོས་སྒྲོན་ཏེ་ནི་དེ་དེ་བཞིན་གྱི་མདོ་སྟོད་ཀྱི་སྤྱི་འཐུས་རྣམ་པ་ར། ད་དེ་ཚོ་ཚང་མ་ལ་ཕྱག་ལས་ཡག་པོ་གནང་དགོས་ར། དེ་ལ་ཞེད་ད་ཞེད་དགོས། ད་ད་ལྟ་རྒྱ་མི་གི་སྐྲག་ས་གཅིག་ཡོད་དུས་ཙམ་པ་ལ་ད་དེའི་གཏོར་བཤིག་བཏང་དགོས། ད་ཁྱེད་རང་ཚོ་གི་གཞོན་ནུ་ལྷན་ཚོགས་ནི་ཁྱེད་ཚོས་གི་གཏོར་བཤིག་བཏང་ཐུབ་ས། དར་ནག་རུས་སྐྱོགས་དར་ནག་གུང་ཁྲན་གྱི་གཞོན་ནུ་ལྷན་ཚོགས་ནི་གཏོར་བཤིག་བཏང་ས་ར། སྐྱེས་མའི་ཚོགས་པ་ནི་གཏོར་བཤིག་བཏང་ས། ད་སྟབས་ཡག་ནས་ས་གནས་ས་གནས་ལ་བུད་མེད་ལྷན་ཚོགས་མང་པོ་ཡོད་རེད། ད་ཕྱག་ལས་ཡག་པོ་གནང་མཁན་སྤུས་དག་པོ་ཡང་གནང་མཁན་ཡོད་རེད། དར་ནག་བ་ལ་འགོར་གྱི་མེད་ལབ་ནས། ད་དེ་ཚོ་རྗེས་སུ་ཡི་རང་བྱས་རེད། ཡིན་ན་ཡང་ད་དབུས་ལ་འདྲེ་མོ་དཔའ་མོ་ས་འགྲོ་མ་དེ་འདྲའི་སླེབས་འདུག་ཨ། འདིའི་སྒང་ལ་ཅིག་ཁོང་ཚོའི་གི་སེང་སྒྲོལ་མ་དེ་ཚོའི་གི་སེང་སྒྲོལ་མ་གཞན་པ་དེ་ཚོ་ལ་ཕར་ཚུར་ཁ་བཏགས་ཡོད་རེད། ཅི་ག་བྱེད་པའི་ཐབས་སྐྱོ་ར་དཀོན་མཆོག་གསུམ། ད་ཁྱེད་ཚོ་དྷ་རམ་ས་ལ་ཆོས་བརྒྱུད་སྤྱི་འཐུས་ནི་མི་དགོས་ལབ་དགོས་རེད་ར། ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་ཡས་དེ་ཁྱེད་རང་ཚོ་རྒྱ་མི་གུང་ཁྲན་ལ་ཆོས་བརྒྱུད་སྤྱི་འཐུས་རྣམ་པ་དངོས་གནས་གཟི་བརྗིད་ཚ་བོ་ད་ག་རེ་ལབ་དགོས་རེད། ཆབ་སྲིད་ཐོག་ནས་བྱས་པ་ཡིན་ན་ཞེད་སྣང་ཚ་བོ་ཆགས་ཀྱི་ཡོད་རེད། ཁ་ཅིག་ཆོས་བརྒྱུད་སྤྱི་འཐུས་རྣམ་པ་བདེན་པའི་ལམ་ལ་འགྲོ་གི་ཡོད་རེད། རྒྱལ་ཁབ་བཙོང་མཁན་གྱི་མི་ཅིག་མ་རེད། ར། ཨ་ནི་ཁ་རི་ཁ་ཐུག་གསུང་ཐུབ་མཁན། ར། སོ་སོའི་ཟུར་དེ་བ་ལ་སྐྱེ་དམན་སྤུ་གུ་ཚ་རེ་བ་རེ་མེད་པ། དུས་ཚོད་བརྒྱ་ཆ་100་ནས་100་བོད་ཀྱི་བསྟན་པ་ཆབ་སྲིད་རང་གི་ཆེད་དུ་བེད་སྤྱོད་བཏང་གནང་མཁན། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་གཟི་བརྗིད་ཚ་བོ་ཡོད་རྒྱུ། ད་དེ་ཚོ་ལ་ལྟ་ནས་ཨ་ནི་ཁྱེད་རང་ཚོ་གི་ནག་པོའི་གི་དཔོན་པོ་དེ་ལ་ཨ་ནི་དྲི་བ་བཏང་དགོས་ར། ད་དེ་གི་རྒྱ་མི་གཞུང་དེ་གི་ཆོས་བརྒྱུད་སྤྱི་འཐུས་རྣམ་པ་ལ་ཞེད་འགྲོ་དགོས་རེད། བྱས་ཙང་ད་ལྟ་དར་ནག་གུང་ཁྲན་གྱི་ཆོས་བརྒྱུད་སྤྱི་འཐུས་རྣམ་པ་མི་དགོས་ལབ་ཡ་དེ་ད་དགྲ་བོ་ལ་ངོས་འཛིན་བྱས་ནས་ནི་མི་དགོས་ལབ་ཡ་ཞིག་འདུག་ཡང་མེད་ན་ལབ་ནས་ཡང་ཁྱེད་རང་ཚོ་གི་ཀོན་ཌི་ཤན་འདྲ་བོ་ཞིག་སྤྲད་ཀྱི་འདུག་ཡང་མེད་ན་ད་ནག་པོ་རུས་སྐྱོ་ཁྱེད་ཚོ་ལ་ཡང་ཆོས་བརྒྱུད་སྤྱི་འཐུས་གདམ་ཡ་འོས་ཤོག་བླུག་ཡ་གི་ཐོབ་ཐང་དགོས་ལབ་ཀྱི་འདུག་ཐོབ་ཐང་དེ་རྩ་བ་ཉིད་ནས་རག་མ་རེད་ད། ཐོབ་ཐང་དགོས་ལ་དང་པོ་ཡང་མེད་ན་ཨ་ནི་དགོན་པ་འགྲོ་རོགས་གནང་ར། ཡང་མེད་ན་གྲྭ་པ་བཞུགས་ས་གི་དགོན་པ་དེ་ཚོ་ལ་འགྲོ་རོགས་གནང་ར། ཡང་མེད་ན་སྔགས་པ་སྤུས་དག་དེ་འདྲ་བྱེད་རོགས་གནང་ར། གང་བྱུང་མང་བྱུང་ཁྱེད་ཚོ་ནག་པོའི་གི་ལྟ་བ་ཡོད་ནི་ད་ཁེ་བཟང་རག་ཡའི་ཆེད་དུ་ཆོས་བརྒྱུད་སྤྱི་འཐུས་བླུག་ཡས་ཀྱི་ཐོབ་ཐང་དགོས་ལབ་ན་འགྲིག་མ་རེད་བ། དེ་ག་ནས་ཡང་མེད་ན་ཁྱེད་རང་ཚོས་ཀྱི་ཡང་མི་རུས་དེ་སྐྱོ་ནག་པོ་དེ་འདྲའི་ཡང་ཆོས་བརྒྱུད་སྤྱི་འཐུས་ནང་ལོགས་ལ་སྐྱེ་དགོས་བསམ་ན་ཆོས་བརྒྱུད་སྤྱི་འཐུས་མི་10་དེ་ད་ལྟ་བར་དུ་ཧྲ་ཏག་ཏག་ཕྱིན་དེར་ད་འདི་གཏོར་བཤིག་བཏང་དགོས་བསམ་དགོས་ར། ཁྱེད་རང་ཚོས་ཀྱི་དམིགས་ཡུལ་དེ་ཧ་གོ་ཐུབ། མི་ལྐུགས་པ་མིན་པ་བྱས་ན་དེ་ད་ག་རང་མགོ་ཚོས་འགྲོ་དགོས་ར། ཆོས་བརྒྱུད་སྤྱི་འཐུས་དགོས་དང་དགོས། ད་འདིའི་སྐོར་ལ་ངས་མང་པོ་ཞེ་ཅིག་ཞུས་ཚར་ཡིན། རྣམ་པ་ཚོ་གིས་མཁྱེན་གྱི་རེད། ང་རང་གི་ལྟ་བ་ལམ་ཕྱོགས་དེ་ར། ངེད་ཀྱི་ཆོས་བརྒྱུད་སྤྱི་འཐུས་དེ་ག་ཚོད་གལ་ཆེན་པོ་ཡིན་པ་ཐེངས་མ་མང་པོ་ཞུས་ཚར་བ་རེད། རྣམ་པ་ཚོ་གིས་མཁྱེན་གྱི་རེད་ར། ད་ད་ལྟ་མི་དགོས་ལབ་མཁན་དར་ནག་གུང་ཁྲན་གྱི་ཨ་ནི་ལས་མི་རྒྱ་མི་རྒྱུག་ཁྱི་དེ་ཚོ་ལ་ད་ཕ་ཁྱེད་ཚོ་གིས་ཅིག་ག་ལབ་དགོས་རེད། ཡ་བྱས་ཡོད་མ་རེད་ཤོད་ཡིན་ར། ཁོང་ཚོ་ག་དུས་ནས་སོ་སོའི་ཁེ་ཕན་ལ་ལྟ་དགོས་རེད་ད། སོ་སོའི་གི་པ་ཀི་ལ་ལྟ་དགོས་རེད། ད་སོ་སོའི་རྒྱལ་ཁབ་ནང་ལས་ཀ་ག་འདྲ་འདྲ་བོ་འདྲ་བྱེད་ཀྱི་འདུག་ལབ་ཀྱི་འདུག་ད་ད་ལྟ་འདུག་དར་ནག་གི་ཐོག་ནས་ཅིག་ལས་འགུལ་འདྲ་བོ་འདྲ་བྱེད་ན་ད་ལས་ཀ་དེ་འདྲའི་ཆུང་ཆུང་ཡིན་དུས་ཨ་ནི་ཕ་གི་ལ་སྡིངས་ཆ་ཞིག་སྒང་ལ་ཞེ་པོ་ཅིག་རྒྱ་མོ་དེ་འདྲའི་ནང་བཞིན་བསྟན་ཡ་ནག་རིལ་དེ་འདུག་སྐད་ཆ་བཤད་བསྡད་དུས་ཙམ་པ་ལ་མོ་རང་གནས་སྐབས་ཅིག་རིང་ལ་ཅིག་ག་ལབ་དགོས་རེད། ཅིག་སྤོབས་པ་འདྲ་བོ་ཅིག་ཏོག་ཙམ་ཅིག་སླེབས་ཀྱི་ཡོད་ར། ཨ་ནི་པེ་རི་སི་འདྲ་བོ་ཅིག་ཡིན་ན་ཨ་ནི་ག་རེ་ལ་ངས་ལབ་ས་ཉི་མ། འཇོན་ཐང་ཡོད་པའི་གི་འཇོན་ཐང་ཡོད་མཁན་མི་གཅིག་ལ་ག་བ་ཡིན་ནའི་ལས་ཀ་རག་གི་རེད། ག་དུས་ཡིན་ནའི་རག་གི་ར། ད་འཇོན་ཐང་མེད་མཁན་ཅིག་ཡིན་ན་ར་བ། ཨ་ནི་ག་ལབ་དགོས་རེད། གཞན་ལ་གནོད་ཡས་ཀྱི་ལས་ཀ་དེ་འདྲས་ལ་འཛུལ་བསྡད་ཀྱི་འདུག་དཔེ་ཉེན་ཁ་ཆེན་པོ་ར། དྲང་པོ་བཤད་པ་ན། དཔེར་ན་ཆ་བཞག་ན། ད་ལྟ་བསྟན་ཡ་ནག་པོ་འདྲ་བོ་ཅིག་ཡིན་ན། པེ་རི་སི་དེ་བ་ལ། ཨིན་ཇི་སྤུ་གུ་ལྟ་གི་འདུག་ལབ་ཀྱི་འདུག་ད་དེ་དཔེ་ཉེན་ཁ་ཆེན་པོ་ཆགས་ཀྱི་ཡོད་རེད་ད། སྤུ་གུའི་གི་ཀླད་པ་དེ་གཏོར་བཤིག་བཏང་ཡས་དེ་སུས་ཀྱིས་བྱེད་ཀྱི་ཡོད་རེད། སྤེན་པ་ཚེ་རིང་གིས་བྱེད་ཀྱི་ཡོད་རེད། ར། ཁོ་དང་ཁོ་འདྲ་བའི་གི་སྤྱི་འཐུས་དེ་ཚོ་གིས་བྱེད་ཀྱི་ཡོད་ར། ཨ་ནི་དབུ་མའི་ལམ་གྱི་ཐོག་ནས་ལ་ནི་བོད་པ་གཙང་མ་གཙང་རྐྱང་བོད་པའི་སློབ་གྲྭ་ལ་ཡོད་རྒྱུ་དེ་ཚོ་ལ་ལྟ་བ་དེ་གཏོར་བཤིག་བཏང་ག་འགྲོ་ནི། ཨ་ནི་པེ་ཤག་འདུག་བེད་སྤྱོད་ལོག་པ་བཏང་ནི་ར། ཨ་ནི་བསྟན་ཡ་འདྲ་བོ་ཅིག་བེ་བི་སི་ཊར་འདྲ་བོ་ཅིག་བྱེད་པ་ཡིན་ན། ཨ་ནི་མོ་ཨིན་ཇི་སྤུ་གུ་གི་ཀླད་པ་འཕྲོ་བརླག་བཏང་ཡ་ཉེན་ཁ་ཡོད་རེད་ད། ཨ་ནི་ག་རེ་ལབ་སྲིད་ཀྱི་རེད་ཡ་མོས་ཀྱི། རྒྱ་མི་གུང་ཁྲན་ཏང་དེ་དཔེ་ཡག་པོ་རེད་ར། མོ་རང་རེ་ཕིའུ་ཇི་སྐྱག་རྫུན་བཤད་ནས་ག་ཚོད་ཡོང་རྒྱུ་དེ་མ་ལབ་བྱས། རྒྱ་མི་གུང་ཁྲན་ཏང་གི་ཐོག་ནས། ཨ་ནི་ཡག་པོ་ཞེ་པོ་ཅིག་ཡོད་པ་འདྲ་བོ་བྱས་ནས། ད་བོད་པའི་སྤྱི་ཚོགས་དེ་གཏོར་བཤིག་རོགས་ར་ཅིག་བཏང་། ད་ཕྱི་རྒྱལ་ཧྥ་རན་སི་འདྲ་བོ་བྱས་ནས། ཨ་ནི་ཕ་ནས་པ། དམངས་གཙོའི་གི་རྒྱལ་ཁབ་ཆེན་པོ་གཅིག་ལ། ཨ་ནི་དམར་ཤོག་གི་ལྟ་བ་བླུག་ཡས་ཀྱི་འབད་བརྩོན་བྱེད་སྲིད་ཀྱི་རེད་ད། དེ་ཚོ་ལས་སླ་ཤོས་དེ་སྤུ་གུ་ཐོག་ནས་ཆགས་དགོས་ར། ད་མིའི་སྤུ་གུ་གཅིག་སྐྱེ་དམན་འདྲེ་མོ་དེ་འདྲའི་གཅིག་གི་ལག་པ་ལ་བཞག་པ་ཡིན་ན། ག་འདྲའི་ཉེན་ཁ་ཆེན་པོ་ཆགས་སྲིད་བསམ་བློ་བཏང་ཡ་སྐད་ཆ་རེད་བ། ཕྱི་རྒྱལ་དུ་བ་ལ་ཧྥ་རན་སི་ལ་བཞུགས་ཡོད་ད། ལས་ཀ་འདྲ་བོ་ཕིག་ཕིག་འདྲ་བོ་ཅིག་མང་པོ་བྱེད་ག་བྱས། མང་པོ་ཅིག་གོ་ཡས་འདུག་ཨ་ད། ཞབས་འདྲེན། དཀོན་མཆོག་གསུམ། དཔེ་ཐབས་སྐྱོ་ར། རག་གི་མི་འདུག་བས་ལ་ཡི་མི། སྤྱིར་བཏང་ནས་ད་རག་ཡ་ར་མི་འདུག་ལྟོ་ཉལ་དྲགས་ཤག་ར། ཇོ་རིན་པོ་ལ་ཡི། ལྟོ་ཉལ་བོ་སོ་སོ་འདི་མེད་ན་ཨ་ནི་གང་བྱུང་མང་བྱུང་མཉམ་དུ་འདྲ་མ་འདྲ་བྱེད་འདུག་ར། ཡིན་ནའི་གྲྭ་པ་སྐུ་ཞབས་བླ་མ་དེ་ཚོ་བཙུགས་བཞག་ན་འགྲིག་གི་འདུག་དྲང་པོ་བཤད་པ་ཡིན་ན། དེ་འདྲས་ཀྱི་སྐད་ཆ་ཡིན་འདྲ་གོ་ཡ་འདུག་སྐུ་ཞབས་ཟུར་པ་རེད། ད་སྐུ་ཞབས་དེ་ནི་སྔོན་མ་བོད་ལ་ཡང་སེ་ཡང་སེ་འགྲོ་སྐོར་ལབ་ཀྱི་འདུག་དངོས་གནས་བྱས་ན་བོད་ལ་ག་འདྲས་སེ་འགྲོ་ཡ་ཡོད་བསམ་བློ་བཏང་དགོས་སྐད་ཆ་ར། རེ་ཕུ་ཇི་ཕྱིན་བསྡད་ཡོད་ན་ཧྥ་རན་སི་ལ། བོད་ལ་ག་འདྲས་སེ་ཐར་དགོས། རྒྱ་གར་ལ་ཡོད་རྒྱུ་བོད་པ་ཚང་མ་ལོ། བཙན་བྱོལ་བ་རེད་བ། ཡང་མིན་ན་བོད་ནས་བྲོས་སླེབས་རྒྱུ་རེད། ཡང་མིན་ན་བྲོས་སླེབས་རྒྱུ་གི་ཐོག་ནས་སྐྱེ་བའི་གི་སྤུ་གུ་རེད། རེ་ཕུ་ཇི་རེད། ང་འདྲ་བོ་བྱས་ནས་རེ་ཕུ་ཇི་རེད། ཕྱི་རྒྱལ་མི་སེར་ག་རེ་མོ་ག་རེ་ཡིན་པ་ཡིན་ནའི་ང་རེ་ཕུ་ཇི་ཆགས་ཀྱི་ཡོད་རེད། ངའི་ཤ་ཁྲག་དེ་ཚང་མ་ལ་བོད་པ་གཙང་མ་གཙང་རྐྱང་རེད་བ། རེ་ཕུ་ཇི་རེད། ད་བོད་པ་གཙང་མ་གཙང་རྐྱང་ཅིག་དམིགས་བསལ་གྱི་སྐུ་ཞབས་ལགས་ཅིག་བཙན་བྱོལ་ལ་བསྡད་ཡོད་ན། བོད་ལ་ག་འདྲས་ཐར་དགོས་ལབ་འདི་དྲི་བ་ཅིག་སླེབས་ཀྱི་འདུག་འདི་དངོས་གནས་ཀྱི་ཉེན་ཁ་ཆེན་པོ་གི་སྐད་ཆ་ཅིག་ཆགས་ཀྱི་འདུག་ད་དེ་འདྲའི་འདྲ་བོ་འདྲ་མཉམ་དུ་ཨ་ནི་ཁྱེད་རང་འདྲ་མ་འདྲ་བྱེད་དགོས་ལབ་ནས་དེ་འདྲའི་གནས་ཚུལ་འདྲ་བོ་འདྲ་གོ་ཡ་དང་ངོ་ཚ་གི་མི་འདུག་ཇོ་རིན་པོ། ཞབས་འདྲེན་ར་དཀོན་མཆོག་གསུམ། དེ་རེད། གསོན་འདྲེ་ལབ་ཡ་འོ་འདི་རེད། བ་མོ་འདྲེ་མོ་ལབ་ཡ་ཞིག་དང་ཉིད་ཀྱི་རྒྱུ་མཚན་མང་པོ་ཐོག་ནས་ལབ་དགོས། ལྟ་བ་ལམ་ཕྱོགས་ཐོག་ནས་འདྲེ་མོར་བ་མོར་ལབ་ཡ་འདི་རེད། ར། ཆོས་ཕྱོགས་ཀྱི་ཐོག་ནས་བ་མོ་འདྲེ་མོར་ལབ་ཡ་འདི་རེད། མི་སྐྱ་མ་རག་མི་སྐྱ་རག་རྒྱུ་དེ་ཚོས་ཀྱང་སོ་སོ་བེད་སྤྱོད་བཏང་ཡ་ཆེད་དུ་མར་བསྟན་བསྡད། ད་མཐའ་མ་སྐུ་ཞབས་མཉམ་དུ་སློང་ཡས་ཀྱི་འབད་བརྩོན་བྱེད་ཀྱི་འདུག་དཔེ་ཉེན་ཁ་གཅིག་པུ་ར་ཁྱེད་རང་། དཀོན་མཆོག་ལ་དཔེ་གཟབ་གཟབ་བྱེད་དགོས་འདུག་སྤྱིར་བཏང་ནས་ད་ལྟ་ཧ་ནི་ཊེབ་ལབ་ཡ་ཅིག་ཡོད་རེད་ར། ཧ་ནི་ཊེབ་དེ་ལབ་དུས་ཙམ་པ་ལ། རྒྱ་མི་གཞུང་གིས་ད་དེ་རྒྱ་མོ་སྙིང་རྗེ་བོ་དེ་འདྲས་ས་གནས་མ་འདྲ་མ་འདྲ་ལ་བཏང་སྐོར་འདི་དངོས་གནས་ཚུལ་རེད་ད། དཔེར་ན་ཆ་བཞག་ན་ད་ལྟ་ར་ཤི་ཡ་འདྲ་བོ་འདྲ་ཡིན་པ་ཡིན་ནའི་ཨ་མེ་རི་ཁ་འདྲ་བོ་འདྲ་ཡིན་པ་ཡིན་ནའི་ས་གནས་མ་འདྲ་མ་འདྲ་ལ་བཏང་ནས་ཨ་ནི་གསང་བ་དེ་ཚོ་རག་ཡ་ཆེད་དུ་བུ་མོ་དེ་ཚོ་སོ་སོ་ཞང་ཚོ་མ་འདྲ་བོ་བྱས་ནས་ལུས་དེ་བཙོང་འགྲོ་སྐོར་ད། ད་དཔལ་འབྱོར་དེ་རྒྱ་མི་གཞུང་ནས་རག་ར། ཨ་ནི་ཕོ་ཁྱོ་ག་ལབ་ཡ་དེ་ལ་སྤྱིར་བཏང་ནས་སྐྱེས་པ་ཕོ་ལུས་འདྲ་བོ་ཅིག་མང་པོ་ཞིག་ལས་ཀ་བྱེད་དུས་ནས་ཕོ་ཁྱོ་ག་དམངས་ཀྱི་ད་ཝིག་ནེས་ལབ་དགོས་ར་ཨིན་སྐད་ནང་ཞུས་པ་ཡིན་ན། ད་སོ་སོ་ལ་ཅིག་ག་ལབ་དགོས་རེད། ག་རེ་བྱས་ན་སོ་སོ་ག་ལབ་དགོས་རེད། སོ་སོའི་གི་ལྟ་བ་དེ་མར་གཡུག་ཐུབ་ནས་ད་སུ་ག་ལབ་རང་དབང་མེད་པ་ཆགས་ཀྱི་འདུག་ལབ་ཡ་བྱོས་ར། ཕོ་ཁྱོ་ག་ལབ་ཡ་དེ་རེད། བུད་མེད་ལབ་ཡ་དེ་རེད། ལུས་འབྲེལ་ལབ་ཡ་དེ་ཆགས་དགོས་རེད་ད་མང་ཆེ་ལ། ད་ལུས་འབྲེལ་ལབ་ཡ་དེ་ཡིན་དུས་ཨ་ནི་གདོང་ངན་དེ་ཚོ་མཉམ་པོ་ལུས་འབྲེལ་བྱས་ན་སྐར་མ་གཅིག་བེད་སྤྱོད་བཏང་ནས་གཡུག་བཞག་ཡ་ར། དྲང་པོ་བཤད་ན་ཏུག་སེ་ནི་གདོང་ངན་འདྲེ་མོ་ཁ་ཤས་ཏུག་སེ་བེད་སྤྱོད་བཏང་བསྡད་དགོས་ར། ཡིན་ན་ཡང་ཧ་ནི་ཊེབ་ལབ་ཡ་དེ་ནང་ལོགས་ལ་བུ་མོ་མཛེས་མ་ཞེ་པོ་དེ་འདྲས་ཧྲ་ཏག་ཏག་ཡོད་རྒྱུ་སྐད་ཆ་བཤད་སྟངས་མཁས་པ་ཚང་མ་མཁས་པ་དེ་ཚོ་བཏང་ནས་ཨ་ནི་ཆབ་སྲིད་པ་དེ་ཚོ་མི་སྣ་དེ་ཚོ་ལ་མགོ་སྐོར་གཡོགས་ནས། ཨ་ནི་ཁོང་ཚོ་ཅིག་ལུས་འབྲེལ་འདྲ་བོ་བྱས། ཨ་ནི་ཆང་རག་རང་བཏུང་། ཨ་ནི་མཚན་ལ་ཅིག་ལུས་འབྲེལ་བྱེད་ཀྱི་བྱེད་ཀྱི་ལ་ཨ་ནི་དྲི་བ་འདྲ་བོ་འདྲ་བཏང་ནས་ཨ་ནི་ལན་དེ་ཚོ་ཁ་ནས་མ་ཐོན་རང་དེའི་ཐོག་ནས་བྱས་ཙང་ཕོ་ཁྱོ་ག་ལབ་ཡ་དེ་ཚང་མ་ཏན་ཏན་མ་རེད། ཡིན་ནའི་ཝིག་ནེས་ལབ་ཡ་དེ་འོ་འདི་ཡོད་རེད། ད་འདི་རྒྱ་མོ་དེ་ཚོས་ཀྱི་བྱེད་སྒོ་ཧ་ནི་ཊེབ་ལབ་ནས། ཨ་ནི་གནས་ཚུལ་དེ་ཚོ་རག་ཚར་དུས་བའི་བའི་རེད་འགྲོ་གོ། ཁོང་ཚོའི་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་ལས་ཀ་དེ་གལ་ཆེ་ཤོས་དེ་ཧ་ནི་ཊེབ་དེ། ཆོས་ལ་དད་པ་ཡོད་མདོག་མདོག་བྱེད་གོ་ད་རྒྱ་མོ་མང་པོ་ཅིག་ཨ་ནི་ང་ཚོའི་གི་བོད་པའི་གི་ཆོས་པ་རྣམ་པ་དེ་ཚོ་ལ་ད་ཆོས་ཞུ་གི་ཡོད་མདོག་མདོག་བྱས་ནས་ར། ཨ་ནི་སྐད་ཆ་འདྲ་བོ་འདྲ་བཤད། འདྲ་མ་འདྲ་བཤད། ཨ་ནི་ཁྲུས་བཤད། འདྲ་མ་འདྲ་བྱེད། ཨ་ནི་གང་འདྲ་མ་འདྲ་གྲྭ་པ་ལོག་ཡ་གི་འབད་བརྩོན་བྱེད་གོ་ད་དེ་རྒྱ་མི་གུང་ཁྲན་ཏང་གི་ཆབ་སྲིད་ནག་པོ་བཅས་ཆགས་གོ་དེ་ལ་ར། ད་དེ་རྒྱ་མི་གི་བྱེད་སྟངས། ད་བོད་པ་ནང་ལོགས་ལ་ད་དངོས་གནས་ཁོ་རང་ནང་པ་ཡིན་ལ་ཁོ་རང་ཡང་རྒྱ་མི་དེ་ཚོ་ད་ཆོས་ཡོད་མ་ར། ཡིན་ནའི་ནང་པའི་ཆོས་ལ་དོ་སྣང་ཡོད་ལ་དེ་འདྲ་བྱེད་གོ་ར། ད་བོད་པ་ཡིན་ན་ད་དེ་འདྲ་བྱེད་དགོས་ཡ་འདུག་བས་ཡིད་བཞིན་ནོར་བུ་མཁྱེན། གོང་ས་མཆོག་མཇལ་ཁ་འགྲོ་ངོ་ཚ་ས་རེད་ད་དཀོན་མཆོག་ལ་ཡིན། ངོ་ཚ་ས་རེད། ད་བོད་པ་ཡིན་ན་ད་དཀོན་མཆོག་སྐུ་ཞབས་རྐུབ་ལ་རྒྱུག་དགོས་ཡ་འདུག་བས། འདི་ག་ལ་སོ་སོ་ལ་ལྟོ་ཁྱོན་ནས་མེད་རྒྱུ་ཅིག་ལ་སྐུ་ཞབས་རྐུབ་ལ་རྒྱུག་ན་ད་དཔེ་ཐབས་སྐྱོ་བོ་ར། ཞབས་འདྲེན་ར་དཀོན་མཆོག་མཁྱེན། ཧ་ལས་པ་རེད་ད། ད་དེ་འདྲས་ཀྱི་འདྲེ་མོ་གཅིག་གིས་ད་བོད་གཞུང་གཏོར་བཤིག་བཏང་དགོས་ལབ་དགོས་རེད། ད་དེ་ན་སྐུ་ཞབས་ལགས་དེ་བོད་ལ་ཡང་སེ་ཡང་སེ་འགྲོ་ཡ་དེ་ག་འདྲ་རེད། འབྲས་སྤུངས་བློ་གསལ་གླིང་གི་སྐུ་ཞབས་ལགས་རེད་ལ། སྐད་ཆ་དེ་ཚོ་just connect the dots, dot དེ་ཚོ་connect གནང་རོགས་གནང་། འབྲས་སྤུངས་བློ་གསལ་གླིང་གི་སྐུ་ཞབས་ལགས་གཅིག་ར། ཧྥ་རན་སི་ལ་བཞུགས་མཁན་གཅིག་བསྟན་ཡག་ནག་པོ་དེ། བསྟན་ཡག་ནག་རིལ། ཚེ་བརྟན་ནག་རིལ། བསྟན་ཡག་ནག་རིལ། ནག་རིལ་ཆ་གཅིག་བསྟན་ཡག་ནག་པོ་དེ། ཧྥ་རན་སི་ལ་ཆབ་སྲིད་ཀྱི་བཙོན་པ་རྫུན་མ་ར། ཆབ་སྲིད་ཀྱི་refugee, political refugee རྫུན་མ་བྱས་ནས་གཅིག་བསྡད། འདི་ག་ལ་འབྲེལ་བ་བྱེད་ས་དེ་བོད་ལ་ཡང་སེ་ཡང་སེ་འགྲོ་མཁན་གྱི་སྐུ་ཞབས་ལགས། བློ་གསལ་གླིང་གི་སྐུ་ཞབས་ལགས་དེ་མཉམ་དུ་འབྲེལ་བ་གཅིག་བྱས། ད་ལྟ་བ་ལ་ལྟ། ད་འདི་རྒྱབ་ལ་ལས་ཀ་བྱེད་མཁན་ག་འདྲས་ག་འདྲས་ཡོང་ས་རེད། བསམ་བློ་བཏང་སྐད་ཆ་ར། ད་བོད་གཏོར་བཤིག་བཏང་མཁན་སུ་རེད་ལབ་ནི། ཧང་སང་ཡ་ར་མིང་ཐོས་ན། དང་པོ་བཤད་ཡར་ད་ཡ། ཞེ་པོ་ཅིག་མ་གར་ས། བོད་གཞུང་ལ་ངོ་རྒོལ་བྱེད་ཀྱི་ཡིན་ན་ཅིག་ད་ད་ལྟ་འདི་དང་མཉམ་དུ་འདི་དྲན་སོང་། ཁྱེད་རང་ཚོ་དམངས་གཙོ་ཀ་བ་གཅིག་འདི་ཚང་མི་འདུག་ལབ་དགོས་ར། དམངས་གཙོ་ནང་ལོགས་ལ་སུ་ཡོད་རེད་ད། Legislative, Executive, Judiciary ལབ་ནི་ཡོད་ར། ད་ཁྱེད་རང་ཚོ་གི་Judiciary ལབ་ཡ་དེ་ར། འོ་འདི་ཚང་མི་འདུག་ལབ་དགོས་ར། ད་ག་རེ་ཡིན་ན་མིན་ན་ར་ཡ་འདི་གཅིག་པོ་མ་རེད་ད། དང་པོ་བཀའ་ཤག་ཁོ་ར་རྦད་ཁོ་ར་ཚང་ཡོད་མ་རེད། སྤེན་པ་ཚེ་རིང་གིས་སུ་རྩ་ནས་འདི་ཤོད་རེད། ཨོ་ཐི་ལེན་པ་རེད་ལབ་ཡ་དེ་ར། ཁྲིམས་ཞིབ་པ་ཅིག་རྩ་ནས་རེད། ག་འདྲ། ཁྲིམས་ཞིབ་པ་གི་ག་རེ་ཟ། དངོས་གནས་ཀྱི་དོན་དང་ལྡན་པ་ཅིག་རེད་ཡ། སྒོ་ནས་ཕུད་ནས་སྒེའུ་ཁུང་ནས་འཛུལ་ནས་ཡོང་མཁན་ཅིག་རྩ་ནས་རེད། འདི་དྲི་བ་ཅིག་ཆགས་ཀྱི་ཡོད་ར། དང་པོ་བཀའ་ཤག་ཁོ་ར་flop རེད། ག་རེ་བྱས་ན་བཀའ་ཤག་ནང་ལོགས་ལ་སྐྱེ་དམན་གཉིས་སྐྱེ་དམན་གསུམ་ཡོད་རྒྱུ་དེ་ཚང་མ་ལོ་ཨ་ནི་འདེམས་ཐོན་སྲིད་སྐྱོང་ཨ་ནི་ཨོ་ཐི་ལེན་ས་རྫུན་མ་ཅིག་རྩ་ནས་ལེན་རྒྱུ་ཐོག་ནས་ཚང་མ་ལོ་མེད་པ་ཆགས་ཀྱི་ཡོད་རེད། དེ་ཁོ་ར་ག་རེ་ཟ་མེད་པ་རེད། མེད་པ་བཟོ་མཁན་སུ་རེད། བསམ་བློ་བཏང་ཡ་ར། ཁྲིམས་ཞིབ་པ་གཅིག་པོ་ཅིག་ཚང་མི་འདུག་ཅེས། ཁྱེད་རང་ཚོ་གི་ནག་པོའི་གི་ཁྲིམས་ཞིབ་པ་དེ་ཚང་མི་འདུག་རེད། ད་བཀའ་ཤག་དེ་ཡང་ག་ལབ་དགོས་རེད། Illegitimate, not legal དེ་བཏོན་པ་ཡིན་ན་སྤེན་པ་ཚེ་རིང་འགྲོ་དགོས་ཀྱི་རེད། འདེམས་ཐོན་སྲིད་སྐྱོང་རྐུབ་བཀྱག་ནས་སྤེན་པ་ཚེ་རིང་འགྲོ་ན། བཀའ་བློན་སྐྱེ་དམན་གསུམ་དེ་འགྲོ་དགོས་ཀྱི་རེད། ཁོང་ཚོ་ཚང་མ་སོ་སོའི་གི་ང་རང་གི་བསམ་ཚུལ་ཚང་མ་ཤེས་ཀྱི་ཡོད་ད་ད་ལྟ། ཁོང་ཚོ་ཚང་མ་སོ་སོའི་གི་རྐུབ་བཀྱག་འཇུ་ཡའི་ཆེད་དུ་ཨ་ནི་ཡིན། ག་རེ་ཟ་སྤེན་པ་ཚེ་རིང་འདྲ་བོ་འདྲ་ལ་རྒྱབ་སྐྱོར་བྱེད་འདུག་ད། ད། དར་ནག་གི་གུང་ཁྲན་ལ་ཨ་ནི་ཁོ་རང་ཚོས་ཀྱི་དགོས་པའི་གི་ཁྲིམས་ག་རེ་ལབ་ཁྲིམས་དཔོན་ཅིག་བསྐོ་ཡ་དེ་གལ་ཆེན་པོ་ག་རེ་བྱས་ནས་རེད། ཁོ་རང་ཚོས་ཀྱི་མི་ནག་པོ་ཅིག་ཡིན་པ་ཡིན་ན་སྤེན་པ་ཚེ་རིང་དེ་illegitimate སྲིད་སྐྱོང་འདེམས་ཐོན་སྲིད་སྐྱོང་ཅིག་ཡིན་པ་དེ་ཨ་ནི་གུས་ཞབས་བྱས་ནས་བཞག་བཞག་གི་ར་སྤེན་པ་ཚེ་རིང་ར། ད་ཡང་ཅིག་བདེན་པ་ལ་དགའ་མཁན་གྱི་ཁྲིམས་དཔོན་ཅིག་སླེབས་པ་ཡིན་ན། ཨ་ནི་ད་ལྟ་རྦད་ཁོ་ར་བཀའ་ཤག་གང་ཚ་flop ར། བཀའ་ཤག་ཐོན་འགྲོ་ཡ་ར་དྲང་པོ་བཤད་ན། ད་ག་རང་གི་ཐོག་ནས་ད་ལྟ་ཁྲིམས་དཔོན་ལ་ཞེ་དྲག་བཤད་མ་ལབ། ཁྲིམས་དཔོན་དེ་ཚོ་དྲང་པོའི་གི་ཐོག་ནས་ཕུད་བཞག་ཡོད་རེད། ད་ཁྱེད་རང་ཚོས་ཀྱི་དར་ནག་གི་སྤྱི་འཐུས་མང་པོ་བྱས་ཡོད་རེད། དེ་ནང་ལོགས་ལ་ཕུད་བཏང་མཁན་ནང་ལོགས་ལ་ར། གང་བྱུང་མང་བྱུང་ཕུད་བཏང་རྒྱུ་མ་རེད། མེ་ཇོ་རི་ཊི་གི་ཐོག་ནས་ཕུད་བཏང་རེད། མང་པོའི་གི་འོས་བསྡུས་ནས་ཕུད་བཏང་རྒྱུ་རེད། ད་དེ་ལ་ཁེགས་མི་འདུག་རེད། ཁྲིམས་དཔོན་དགོས་ཡ་ཡིན་ན་ཅི། ག་རེ་བྱས་ནས་ཨ། དར་ནག་བ་མོ་བསྟན་ཡག་ནག་རིལ། ཁྱེད་རང་གི་པ་ཕ་སྐྱེ་ཡ་ཡིན་པས་ཨ་ཁྲིམས་དཔོན་ལ། ཁ་ལག་སྐོར་དེ། ཕ་མ་ལ་ངོ་ཚ་གི་མིན་ཏེ། ཞབས་འདྲེན་ར་དཀོན་མཆོག་གསུམ། ལས་ཀ་བྱེད་ས་ལ་ངོ་ཚ་གི་མིན་ཏེ་ཁྱེད་རང་ནས་ནི་བྱེད་ཀྱི་ད། ཕྱི་རྒྱལ་ལ་ཅིག་གི་སོ་དེ་ཚོ་རྐང་ཁ་ཤས་ཤིག་བལྟས་ནས་ཞེ་པོ་ཅིག་ཡིན་མདོག་མདོག་བྱས་ནས་བསྡད་ཀྱི་ཡོད་ར། དྲང་པོ་བཤད་ན། ཐབས་སྐྱོ་ར། རྩིས་པ་ཡིན་ན་ཅིག་སྐྱག་པའི་རྩིས་པ། རྐུབ་ཀྱི་རྩིས་པ། ཇོ་རིན་པོ། ག་རེ་རྩིས་པ། དངོས་གནས་ཀྱི་ཤེས་ཡོན་དང་ལྡན་པ་ཅིག་ཡིན་ན་ད་ལྟ་ཧྥ་རན་སི་དུ་བ་ལ་རྩིས་པ་བྱས་ནས་བསྡད་ཀྱི་ར། ཨེ་ཁའུན་ཊེན་ལབ་དེ། བྱས་ཙང་ངས་སྔོན་མ་ལབ་སོང་། གཞིས་ཆགས་ཁུག་ཀྱོག་ཅིག་ནང་ལོགས་ལ་སློབ་སྦྱོང་ཡོད་ལ་མེད་ལ་ཅིག་གིས་ ཨ་ནི་རྩིས་རྐང་རེས་རེས་བྱེད་རྒྱུ་དེ་རྩིས་ཁོ་ཡི་རྩིས་ནོར་རྒྱུ་ལ་སོ། ག་འདྲ། རྩིས་ནོར་དང་མ་ནོར་གཅིག་ལ། གཅིག་དང་གཅིག་ལབ་ན་གཉིས་རེད་མི་འདུག་ཨ། ཁྱེད་རང་ལ་གཅིག་དང་གཅིག་ལབ་ན་11། གཉིས་དང་གཅིག་ལབ་ན་གསུམ་མིན་པ་བྱས། གཉིས་དང་གཅིག་ལབ་ན་21་དེ། དེ་འདྲའི་རྒྱབ་མཁན་གྱི་རྩིས་པ་སྐྱག་རྫུན་ཅིག་རེད་དོ། སྐྱག་རྫུན་ཚ་དང་མ་ཚ་ཅིག་ལ། གཞིས་ཆགས་གཞུང་ལ་གུ་པོ་རག་རྒྱུ་དང་གཅིག་སྦྱིན་བདག་རག་རྒྱུ་དེ་ཚོ་སོ་སོའི་གི་ནང་མི་ནང་ལོགས་ལ་འདུག་སེ་སྐད་བཞག་ནས་ཞབས་འདྲེན་རག་དཀོན་མཆོག་གི་ངོ་ཚ་གི་མེད་དེ། ག་རེ་ཡིན་ན་དར་ནག་ལབ་ཡ་དེ། སྡུག་རིང་སྡུག་ཚེ་རྐྱང་རྐྱང་རེད་ཤག་དར་ནག་རིགས་སུ་གྱུར་པ་སྡུག་རིང་སྡུག་ཚེ་རྐྱང་རྐྱང་རེད་ཤག་རྩ་མ་ཚང་མགྱོགས། མི་ཚེ་ནང་ལ་སྡུག་ཅག་བྱེད་མྱོང་མགྱོགས། ཀླད་པ་ཐང་པོ་མེད་མགྱོགས། སྐྱག་རྩ་ར། སྤྱི་ཚོགས་གཏོར་བཤིག་བཏང་མཁན་ལབ་མཁན། སོ་སོ་ལ་རྐུབ་བཀྱག་ཅིག་སྒང་ལ་བསྡད་ཡག་ལ་པད། ཧྥེ་བི་ཁོལ་སྦྱར་ནས་མར་རྐུབ་བཙུགས་ནས་སྦྱར་ནས་བསྡད་མཁན། ཨ། ག་རེ་ཕྱིན་རེད་རྒྱུ་མཚན་འདི། བོད་ཀྱི་བསྟན་པ་ཆབ་སྲིད་ལ་སེམས་ཤུགས་ཡོད་ནི་མ་རེད་ད། རྐུབ་བཀྱག་དེ་ལ་དཔའ་བའི་གི་ཁེ་བཟང་བྱོས་ར། འདི་གི་ཐོག་ནས་རྐུབ་བཙུགས་ནས་འཇོན་ཐང་མེད་པ་ལ། འཇོན་ཐང་ཡོད་མཁན་གྱི་མི་སྣ་རྣམ་པ་ཡར་སྐྱེལ་ན་ནི་ཁྱེད་ཚོའི་གི་ཕར་ཕྱིན་དང་ནི་སྐྱེལ་བཅུག་མ་རེད་བ། ཁྱེད་རང་ཚོ་ནང་རྒྱུད་ལ་ཡར་མ་འོས་བསྡུ་ཆེན་མོ་གཉེར་ལ་འདྲ་མ་འདྲ་བྱེད་བསྡད་ཀྱི་ར། ཁོ་ལ་མ་བླུག་དེ་ལ་བླུག་ལབ་ནས་ཁྱེད་རང་ལ་ངའི་འོས་དེ་སྤྲད་དགོས་དེ་འདྲས་ཀྱི་ཐོག་ནས་སྐོར་ར་རྒྱག་བསྡད་ཀྱི་ར། ཆབ་སྲིད་ངན་པ་འཁྲབ་ནས། ད་སོ་སོའི་ནང་ལས་སྐྱིད་པོ་མེད་མགྱོགས། ཕྱི་ལས་བདེ་བ་མེད་མགྱོགས། ཨ་ནི་འདིའི་སེམས་ཁམས་ཀྱི་ནད་ཡམས་ཀྱི་ཐོག་ནས་ཨ་ནི་རྒྱལ་ཁབ་དང་མི་རིགས་གཏོར་བཤིག་བཏང་གི་ལབ་ཡོད་དོ། དཔེ་ཐབས་སྐྱོ་ར། ད་ལྟ་བར་དུ་སྤེན་པ་ཚེ་རིང་གིས་ཐེངས་མ་གཅིག་ངོ་རྒོལ་སྡུག་ཅག་དེ་འདྲ་བྱས་ན་འགྲིག་མ་རེད་ལབ་མ་སོང་ཨ། སྐྱོན་འདི་བཙུགས་མ་སོང་ཨ། དངོས་གནས་བྱས་ན་ཁོ་རང་གི་བསམ་ཚུལ་དེ་བཤད་དགོས་ཀྱི་ཡོད་ར། སྤྱིར་བཏང་ནས་བདེན་པ་རེད་ད། དམངས་གཙོའི་རྒྱལ་ཁབ་ནང་ལོགས་ལ། སྐད་འབོད་རྒྱག་ཡས་ཀྱི་ཐོབ་ཐང་ཡོད་པ། དེ་ཐོབ་ཐང་མང་པོ་ཅིག་ཡོད་རེད། མཉམ་དུ་ག་འདྲས་བྱུང་དགོས་རེད། མཉམ་དུ་ཡོང་ཡས་དེ་ག་འདྲས་ལབ་ན། རྒྱ་མི་གི་གཞུང་ཚབ་མདུན་ལ། ཨ་ནི་བོད་པ་དེ་ཚོ་སྐད་འབོད་རྒྱབ་དུས། ཨ་ནི་རྒྱ་མི་དེ་ཚོ་དར་ཆ་དམར་པོ་དེ་འདྲས་འཁྱེར་ནས་ཡོང་གི་འདུག་ད། དར་ཆ་དམར་ནག་ལབ་ཡས་དེ་འོ་འདི་རེད་བ། དམར་ནག་དེ་དར་ནག་གི་རེད། ཁོང་ཚོས་ཀྱི་དར་ཆ་ནག་པོ་གཅིག་འཁྱེར་ལག་པ་གཅིག་ལ། ལག་པ་གཉིས་པ་དེ་ལ་རྒྱ་མི་གུང་ཁྲན་གྱི་དར་ཆ་དམར་པོ་དེ་འཁྱེར་ནས། དར་དམར་ནག་ལབ་ཡས་དེ། རྒྱ་མི་རྒྱུག་ཁྱི། དར་ནག་རུ་ཁག་ར། ཁོ་རང་ཚོ་ལ་མིང་ཞེ་པོ་ཅིག་བཏགས་བཞག་འདུག་ཨ། ཞྭ་ར་མི་མང་འདིར། དར་ཆ་དམར་ནག་འདི་ཞྭ་ར་མི་མང་ར། རྒྱ་མི་གི་དར་ཆ་དམར་པོ་ཅིག་ཁོ་ཚོས་ཅིག་འཁྱེར། དར་ཆ་ནག་པོ་ཅིག་འཁྱེར་གྱི་ངོ་རྒོལ་གྱི་རྣམ་པ། ཞབས་འདྲེན་ར། ད་ད་ལྟ་ཡོང་གི་འདུག་ཡ་ལྟ་དགོས་ར། ཁྱེད་ཚོ་སྐད་ཆ་མང་པོ་འགྲོ་དེ་ཤི། མི་ཡོང་མཁན་མི་འདུག་མི་ཡོང་མཁན་མི་འདུག་ལབ་ནས་ཕར་ཚུར་ཁྱབ་བསྒྲགས་བཏང་རོགས་གྱིས་ལབ་ནས། ཨ། འདི་དང་མཉམ་དུ་འདི་གཅིག་ཞུ་དགོས་རེད། ཁྱེད་རང་ཚོ་གི་ཞྭ་ར་མི་མང་ལབ་ནས་ཁྱེད་རང་ཚོ་ཚོགས་པ་ཅིག་ཡོད་ལབ་དགོས་ར། ཚོགས་པ་ཞྭ་ར་མི་མང་འདྲ་བོ་ཅིག་ཡིན་པ་ཡིན་ན། ཚོགས་པ་དེ་ནང་ལོགས་ལ་ལས་ཀ་བྱེད་མཁན་དགོས། རྒྱུན་ལས་དགོས། ཁྱེད་རང་ཚོ་གི་ཞྭ་ར་མི་མང་ནང་ལོགས་ལ། ཨ་ནི་ནག་རིལ་ཆ་གཅིག་བསྟན་ཡག་དང་ཚེ་བརྟན་ནག་རིལ། དེ་གཉིས་གཉིས་བྱས་དེ་ནས་མི་གསུམ་པ་ཞིག་འདུག་ཨ། ཁྱེད་ཚོ་གསུམ་མ་གཞི་མི་མི་འདུག་ཨ། ཁྱེད་ཚོ་དངོས་གནས་བྱས་ན་ཞྭ་ར་མི་མང་གི་ཐོག་ནས་ལས་རྒྱུ་ཡིན་ན། ད་ལས་མི་དེ་ཚོ་ཧྲ་ཏག་ཏག་བྱས་ནས་ཡོང་དགོས། ཁྱེད་ཚོ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་མི་མང་ལ་གདན་འདྲེན་ཞུ་དགོས་ཀྱི་མ་ར། སྐུ་མཁྱེན་ཡོང་རོགས་བྱེད་ལབ་དགོས་ཀྱི་མ་ར། ཁྱེད་ཚོ་གི་ལས་མི་དེ་ཚོ་སྐད་བཏང་དགོས་ཀྱི་ར། ད་ད་ལྟ་མི་མང་མགོ་འཁྲུག་བསྡད་རྒྱུ་ར་ལོ་དེ་ཚོ་ལ་ཁྱེད་ཚོས་འབོད་སྐུལ་ཞུས་བསྡད་དོ། ཞྭ་ར་མི་མང་གི་སྐད་འབོད་ལ་ཤོག་ལབ་ནས་སྒོར་མོ་500 500སྤྲད་དགོས་ལབ་ཞུ་ད། ངོ་ཚ་ཡ་ཞབས་འདྲེན། ཁྱེད་ཚོ་མི་ཞྭ་ར་མི་མང་གི་ར་ལུག་དེ་ཚོ་ཁྱེད་ཚོ་ཉི་མ་གཅིག་ལ་སྒོར་མོ་500 500སྤྲད་རྒྱུ་ལ་སྒང་ལ་གོ་སྒྲིག་བྱེད་མཁན་དེ་ཚོ་འབུམ་གཅིག་གཉིས་བྱས་ནས་ཟ་ནས་བསྡད་ཀྱི་ཡོད་རེད་བསམ་གྱི་འདུག་ད། བྱས་ཙང་སོ་སོའི་གི་ཕ་གི་ལ་ཁེ་བཟང་མེད་ན་དེ་འདྲས་ག་འདྲས་བྱེད་ཀྱི་རེད། ར། ཁྱེད་ཚོ་བསམ་བློ་བཏང་དགོས་ཀྱི་ཡོད་རེད་ད། ཞྭ་ར་མི་མང་། ཁྱེད་རང་ཚོའི་གི་མི་མང་ཁྱེད་ཚོ་རེད་ལབ་ནས་ཁྱེད་ཚོའི་གི་མིང་ཐོག་ནས་ཨ་ནི་འཛམ་གླིང་ས་གནས་མ་འདྲ་མ་འདྲ་ལ་སློང་རྒྱག་གི་ཡོད་རེད། སྤྲང་པོ་ནང་བཞིན་ཁྱི་སྤྲང་རྒན་ནང་བཞིན་སློང་རྒྱག་ག་འགྲོ་གི་ཡོད་རེད། ཡིན་ནའི་འཛིན་དེ་ཚོ་བསྟན་ཡ་འདུག་གས། ས་གནས་ག་ནས་ག་ཚོད་རག་པ་རེད། འགྲོ་སོང་ག་བ་ག་བ་ལ་འགྲོ་བ་རེད་ལབ་སྟོན་ཡ་འདུག་གས། ཨ། དངོས་གནས་བྱས་ན་སྟོན་ཡ་དགོས་ར། སྟོན་ཡ་མི་འདུག་ཨ། ཁྱེད་ཚོ་དྲི་བ་བཀོད་དགོས་ཀྱི་ཡོད་རེད་ད། ཁྱེད་རང་ཚོ་གི་མིང་ཐོག་ནས་མི་ཁ་ཤས་ཅིག་སྐྱིད་པོ་རྒྱག་པ་བཏང་བསྡད་ཀྱི་འདུག་ཞུ་ཡ་ཡིན་པ། ཨོ་ཁེ། བྱས་ཙང་ད་ཕྱི་ཟླ་9་པ་ལ་ང་ཚོས་ཀྱི་ལྟད་མོ་ལྟ་ཆོག་ཞུ་ཡ་ཡིན་ར། ཁོང་ཚོ་མི་ག་ཚོད་ཡོང་གི་འདུག་ཁོང་ཚོ་ག་འཛོམས་འཛོམས་ན་ཞེ་པོ་ཅིག་ཡིན་མདོག་མདོག་བྱེད་ག་བྱེད་ཀྱི་འདུག་སྤང་མོ་འདྲེ་མོ་སེ་འདྲ་མ་དེ་ཚོ་ཁ་རྒྱག་པ་ཞེ་པོ་ཅིག་འཇོན་ཡ་སྤུ་ཙམ་མེད་ཀྱོ། བོད་པ་སུ་རེད་ད་དངོས་གནས། བོད་པ་ཡང་དང་དག་པ་ཅིག་སུ་རེད་དོ། ང་རེད་ཁྱོད་རང་རེད། ཏི་ཡ་ན་གི་རི། ང་གཉིས་སུ་རེད། ཨོ་ཁེ། ལགས་སོ། ད་ང་ད་ལྟ་མཚམས་བཞག་གི་ཡིན། ད་རིང་དེ་ཙམ་ཡིན། འདི་གི་རྗེས་ཀྱི་ད་ལྟ་དྲ་སྒམ་འདི་ད་ལྟ་ཆུ་ཚོད་7་8་ནང་ལ་ཅིག་སྟོན་གྱི་འདི་ད་ལྟ་དང་བླངས་སྐལ་བཟང་བུ་མོ་གི་འགྲོ་བའི་གི་ད་ལྟ་གནས་ཚུལ་འདི་ཐོག་ལ་ཡིན་ཞུ་ཡ་ཡིན། ལགས་སོ། ཨ་ནི་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། Free Tibet། བདེན་པ་རྒྱལ་ལོ། བོད་རྒྱལ་ལོ།